ད་ཁ་སང་ང་ཚོ་ཡིན་རྒྱུ་རང་དེ་ལམ་གཙོ་རྣམ་གསུམ་གྱི་ནང་ནས་ཨ་ནི་ངེས་འབྱུང་གི་ལམ་དེ་ཁྲིད་དང་ཁྲིད་བཞིན་པ་བྱས། ངེས་འབྱུང་གི་ལམ་དེ་ལ་ཡང་ཨ་ནི་ནང་གསེས་གཉིས་བྱས། ཨ་ནི་ངན་སོང་གི་སྡུག་བསྔལ་ལས་ཨ་ནི་ད་ངེས་པར་འབྱུང་ཡག་རེད་བ། འོ་ད་དེའི་སྐོར་དེ་གཙོ་བོ་དལ་འབྱོར་དང་ཨ་ནི་གཅིག་གི་འཆི་བ་མི་རྟག་པ་བསམ་ནས་ཨ་ནི་ངན་སོང་ལས་ངེས་པར་འབྱུང་བ་དེ་གི་དེ་ད་ཟེར་ན་ངན་སོང་ས། ཚེ་འདི་ཡི་སྣང་ཞེན་ཚེ་འདི་ལས་ངེས་པར་འབྱུང་ཡག་ངེས་པར་འབྱུང་བ་ལ་གཉིས། ཚེ་འདི་ལས་ངེས་པར་འབྱུང་བ་དང་སྐྱེ་བ་ཕྱི་མ་འཁོར་བ་ལས་ངེས་པར་འབྱུང་བ་གཉིས། ད་འདི་གཉིས་ཀྱི་ནང་ནས་ཚེ་འདི་ལས་ངེས་པར་འབྱུང་ཡག་གི་ཆེད་དུ་དལ་འབྱོར་དང་ཨ་ནི་གཅིག་འཆི་བ་མི་རྟག་པའི་ཆོས་འདི་རེད། འདི་ང་ཚོ་ཁ་སང་ཚར་རེད། ད་གཅིག་གི་ཚེ་འདི་ལས་ངེས་པར་འབྱུང་བ་གི་ཆོས་དེ་ཙམ་ཞིག་ད་ཨ་ནི་ཧིན་དུ་དང་ཡེ་ཤུ་ལ་སོགས་པ་ཆོས་ལུགས་གཞན་ལ་ཡང་ཨ་ནི་གང་འཚམ་ཅིག་ཡོད་རེད། གཏིང་ཟབ་པོ་དེ་ག་རེ་ནས་མེད་ནས་གང་འཚམ་ཅིག་ཡོད་རེད། ད་སངས་རྒྱས་ཀྱི་ཆོས་ཀྱི་ངེས་འབྱུང་གཙོ་བོ་དེ་སྐྱེ་བ་ཕྱི་མ་དང་ཁམས་གསུམ་འཁོར་བ་ལས་ངེས་པར་འབྱུང་ཡ་དེ་གཙོ་བོ་ཡིན་པ་རེད། སངས་རྒྱས་ཀྱི་ཆོས་ལ་ཡ་ཐར་པའི་ཆོས་ཟེར་མིང་བཏགས་ཀྱི་འདུག་བ། བྱས་ཙང་ཀ་འཁོར་བ་ལས་ཐར་པའི་ཆོས་དེ་སངས་རྒྱས་ཀྱི་ཆོས་རེད། ད་དེ་ཕྱི་རོལ་པ་ཧིན་དུ་ཡེ་ཤུ་ལ་སོགས་པ་སུ་གང་ལ་ཡོད་མ་རེད། ཧིན་དུ་ཡེ་ཤུ་ལ་སོགས་པའི་ཆོས་ག་ཚོད་རྩ་ཆེན་པོ་ཡིན་ན་ཡང་འཁོར་བ་ལ་འཁོར་བྱེད་ཀྱི་ཆོས་ཤ་སྟག་འཁོར་བ་ལས་ཐར་ཡག་གི་ཆོས་དེ་མེད་ཡིན་པ་རེད། ད་འཁོར་བ་ལས་ཐར་བའི་ཆོས་དེ་སངས་རྒྱས་ཀྱི་ཆོས་དེ་ལ་ཡོད་རེད། དེ་ཡིན་དུས་ད་ད་རིང་ང་ཚོ་ཨ་ནི་སངས་རྒྱས་ཀྱི་ཆོས་ངོ་མ་དེ་འཁོར་བ་ལས་ཐར་བའི་གི་ཨ་ནི་ཆོས་ངེས་འབྱུང་འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་གི་ཆོས་དེ་བཤད་ཀྱི་ཡོད་རེད། ད་འདི་ཚང་མས་ཀྱི་ཅིག་གི་བསམ་བློ་ག་ཚོད་རེད་ཐོས་བསམ་བྱས་ནས་སྒོམ་བརྒྱབ་ནས་འདི་ལ་ཡ་བཟོ་ལྟ་ཅིག་བཟོ་ཐུབ་ན། དེ་ནི་ངེས་འབྱུང་གི་བསམ་བློ་དེ་འཁོར་ཡ་འགོ་བཙུགས་ཡོང་དུས་སངས་རྒྱས་ཀྱི་ཆོས་ལ་འཇུག་ཡ་འགོ་བཙུགས་ཀྱི་ཡོད་རེད། དེ་ནས་ཨ་ནི་ག་ལེ་ག་ལེ་བྱང་ཆུབ་སེམས་དཔའི་ཆོས་དེ་ནས་གསང་སྔགས་ཀྱི་ཆོས་བྱས་ནས་མྱུར་བ་ཉིད་དུ་སངས་རྒྱས་གོ་འཕང་ཐོབ་ཡ་དེ་ད་ཡོང་གི་རེད། ངེས་འབྱུང་གི་ཆོས་དེ་ལ་བཟོ་ལྟ་ཅིག་བཟོ་མ་ཐུབ་ན་དེ་ནས་ཡར་འགྲོ་ཡ་ཁག་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་རིང་ཆོས་དེ་གནད་འགག་ཆེན་པོ་རེད་ཤག་ད་དེ་ལ་ཨ་ནི་ལམ་གཙོ་རྣམ་གསུམ་སྐབས་སུ་ཁྲིད་སྟངས་དེ་ག་བ་ཡིན་དགོས་རེད་ལབ་ན་ད་ཤོག་གྲངས་17་ཐིག་ཕྲེང་གསུམ་པ་འདི་ནས་གཟིགས་ཡ། ལས་འབྲས་དང་འཁོར་བའི་ཉེས་དམིགས་སྒོམ་ཚུལ་ཟེར་ཡ་དེ་ད་མཚན་བྱང་གི་ཚུལ་དེ་བྱས། ད་ས་བཅད་རང་དེ་དེ་རེད། གཉིས་པ། ལས་འབྲས་དང་འཁོར་བའི་ཉེས་དམིགས་བསམ་པའི་སྒོ་ནས་ཕྱི་མའི་སྣང་ཞེན་ལྡོག་པ་ནི། དང་པོ་ཉིད་ལ་ས་བཅད་ཀྱི་དོན་དག་དེ་མགོ་ཡག་པོ་ཚོས་དགོས་རེད། བྱས་ཙང་ད་གཉིས་པ། ལས་འབྲས་དང་འཁོར་བའི་ཉེས་དམིགས་བསམ་ནས་གསུང་གི་འདུག་བ། དེ་ཡིན་དུས་ད་ལས་རྒྱུ་འབྲས་ཀྱི་ཆོས་དེ་བསམ་བློ་ཡག་པོ་ཅིག་བཏང་ཐོས་བསམ་ཡག་པོ་ཅིག་བྱས། དེ་ནས་སྒོམ་བརྒྱབ། འཁོར་བའི་ཉེས་དམིགས་ཀྱི་སྐོར་ལ་ཐོས་བསམ་ཡག་པོ་བྱས་སྒོམ་བརྒྱབ། ད་ད་ལྟ་འདི་ལ་འཁོར་བའི་ཉེས་དམིགས་ཟེར་ནས་མིང་འདུག་སེ་བཏགས་རེད། ལམ་གཙོའི་སྐབས་ལ་སྤྱིར་བཏང་བྱས་ན་ད་འཁོར་བ་ལ་ངེས་པར་འབྱུང་བའི་ངེས་འབྱུང་དེ་རེད། འོ་ད་འདི་སྒོ་ནས་ཟེར། འཁོར་བའི་ཉེས་དམིགས་བསམ་པའི་སྒོ་ནས། ཕྱི་མའི་སྣང་ཞེན་ལྡོག་པ། ད་འདི་དོ་སྣང་སྤྲད་དགོས་ད། ཕྱི་མའི་ཟེར་དུས་སྐྱེ་བ་ཕྱི་མ། ཚེ་འདི་དང་སྐྱེ་བ་ཕྱི་མ་གཉིས་ཀྱི་ནང་ནས་སྐྱེ་བ་ཕྱི་མ། ཕྱི་མའི་ཟེར། སྣང་ཞེན་ཞེས་པའི་ཚིག་འདི་གིས། ད་ཡང་ང་ཚོ་སྐབས་རེ་འདི་འདུག་བ། དལ་འབྱོར་དང་འཆི་བ་མི་རྟག་པ་སྒོམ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 ་ནས་ད་ཚེ་འདི་ད་ཆོག་རྩ་བ་ཉིད་ནས་མི་འདུག་ཚེ་འདི་ལ་ད་སྡུག་བསྔལ་ཞེ་པོ་འདུག་དཀའ་ངལ་ཞེ་པོ་འདུག་ད་ང་ཚེ་འདི་གི་སྡུག་བསྔལ་ལས་ཐར་བ་ཅིག་དང་ཚེ་འདི་ལས་ཨ་ནི་གྲོལ་ནས་བྱེད་ཀྱི་ཡིན་བསམ་པའི་བསམ་བློ་འཁོར་བ་ཅིག་ལ། ད་ཚེ་འདི་གི་སྡུག་བསྔལ་འདི་མ་གཏོགས་བསམ་བློ་བཏང་ཡོད་མ་རེད་བ། སྐྱེ་བ་ཕྱི་མ། ཨ་ནི་ཅིག་གི་ག་ཚོད་རེད། སྐྱེ་བ་ཕྱི་མ་དེ་ལ་ཨ་ནི་སྐྱེ་བ་ཞིག་བླང་གི་ཡོད་པ། དེ་ཡང་སོ་སོའི་འདོད་པ་ལ་ལྷ་དང་མིའི་སྐྱེ་བ་འདྲ་བོ་ཡག་པོ་ཅིག་ལེན་འདོད། དེ་འདྲའི་གི་ལེན་འདོད་དེ་སླེབས་ཡོང་དུས་ཨ་ནི་སྐྱེ་བ་ཕྱི་མ་ལྷ་དང་མིའི་སྐྱེ་བ་དེ་ལ་ཡང་འདོད་ཆགས་སྐྱེ། ལྷ་དང་མིའི་བདེ་སྐྱིད་ལ་ཡང་འདོད་ཆགས་སྐྱེ། འོ་དེ་འདྲའི་གི་རྐྱེན་པས་ང་ད་ ད་ཚེ་འདི་ད་ག་རེ་བྱས་ནས་བྱས་ཁྱད་མི་འདུག་ད་འདི་གལ་ཆེན་པོ་བརྩི་གི་མེད། ཡིན་ནའི་སྐྱེ་བ་ཕྱི་མ་གལ་ཆེན་པོ་བརྩི་གི་ཡིན་ལབ་པ་གང་ཞིག་ལ་སྐྱེ་བ་ཕྱི་མ་གལ་ཆེན་པོ་བརྩི་སྟངས་དེ། སྐྱེ་བ་ཕྱི་མ་ཨ་ནི་ལུས་རྟེན་བཟང་པོ། མིའི་ལུས་རྟེན་ལྷ་ཡི་ལུས་རྟེན་བཟང་པོའི་བརྒྱུད་ནས་ཐ་མ་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་གི་ཡིན་པ་འདི་རྩིས་མ་ཡོང་བྱས། སྐྱེ་བ་ཕྱི་མ་ཁོ་རང་གི་བདེ་སྐྱིད་ལ་ཆགས་ནས་ཨ་ནི་སྐྱེ་བ་ཕྱི་མ་ལ་ཡང་སྐྱེ་བ་ཕྱི་མའི་ཕྱི་མ་ལ་ཡ་སོ་སོའི་སེམས་ཀྱི་སྣང་བ་འགྲོ་སྟངས་ཆགས་པའི་ཐོག་ནས་ཞེན་ཆགས་སྐྱེ་སྟངས་ཤུགས་ཆེན་པོ་ཅིག་ཡོད་རེད། འོ་དེ་ལ་ཕྱི་མའི་སྣང་ཤས་ལབ་ད། སྣང་ཟེར་དུས་སྣང་བ་འགྲོ་བ། ཤས་ཟེར་ཡ་དེ་ཤུགས་ཆེན་པོ། ཟེར་དུས་ཙམ་པ་སྐྱེ་བ་ཕྱི་མའི་སྐྱེ་བ་ཕྱི་མ། བདེ་འགྲོ་ལྷ་དང་མི་དང་ལྷ་དང་མི་ཡི་བདེ་སྐྱིད་ལ་ཨ་ནི་གལ་ཆེན་པོ་གཅིག་གི་ཐོག་ནས་སྣང་བ་ཤུགས་ཆེན་པོ་གཅིག་འགྲོ་ནས་ཆགས་པ་ཤུགས་ཆེན་པོ་གཅིག་སྐྱེ་བའི་བསམ་བློ་ཤུགས་ཆེན་པོ་གཅིག་ཡོད་ན་འོ་དེ་ལ་ཕྱི་མའི་སྣང་ཤས། དེ་འདྲའི་གི་ཕྱི་མའི་སྣང་ཤས་དེས། ད་གིན་ཚེ་འདིའི་སྣང་ཤས་ལ་ལྟོས་ན་སྐྱེ་བ་ཕྱི་མའི་སྣང་ཤས་དེ་ཡག་ག་རེད། ཡིན་ན་ཡང་སྐྱེ་བ་ཕྱི་མའི་སྣང་ཤས་འདི་སྐྱེ་བ་ཕྱི་མའི་གི་འཁོར་བ་དང་འཁོར་བའི་སྐྱེ་བ་དང་འཁོར་བའི་བདེ་སྐྱིད་ལ་ཆགས་པ་ཡིན་ཙང་དེས་ཀྱང་མ་འོངས་པ་ཐར་པ་ཐོབ་འདོད་ཡོད་མཁན་གཅིག་ལ་བར་ཆད་བྱེད་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ངེས་འབྱུང་ཡག་པོ་སྒོམ་མཁན་ཐར་པ་ཐོབ་པ་བྱེད་ཀྱི་ཡིན་ཟེར་མཁན་འདི་གིས་ཚེ་འདི་ལ་ཡང་ཉེས་དམིགས་མཐོང་བ་མ་ཟད་སྐྱེ་བ་ཕྱི་མའི་གི་འཁོར་བའི་བདེ་སྐྱིད་ཡོངས་རྫོགས་ལ་ཡང་ཉེས་དམིགས་མཐོང་ཐུབ་པ་ཅིག་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་སྐབས་འདིར་ཕྱི་མའི་སྣང་ཞེན་ལྡོག་སྟངས་ཀྱི་ཆོས་དེ་གསུངས་པ་རེད་ཅེས། ཕྱི་མའི་སྣང་ཞེན་ལྡོག་པ་ནི། ད་ཕྱི་མའི་སྣང་ཞེན་ལྡོག་ཡག་གི་ཆེད་དུ་སྒོམ་ག་རེ་རྒྱག་དགོས་རེད། བསམ་བློ་ག་རེ་བཏང་དགོས་རེད་ཟེར་དུས་ད་དེ་ལ་ལམ་གཙོ་ལས། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་པས་ཕྱི་མའི་སྣང་ཞེན་ལྡོག་སོགས་ད་ཚིག་རྐང་གཉིས་འདུག་ད་འདི་ནང་ལ་ལས་འབྲས་མི་བསླུ་ཟེར་དེ་ཨང་ཀི་གཅིག་བྲིས། འཁོར་བའི་སྡུག་བསྔལ་རྣམས་ཡང་ཡང་བསམ་ཟེར་དེ་ཨང་ཀི་གཉིས་བྲིས། ད་གཙོ་བོ་འདི་གཉིས་དེ་རེད་ད། ལས་འབྲས་མི་བསླུ་བ་དེ་བསམ་བློ་ཤུགས་ཆེན་པོ་གཅིག་བཏང་། ལས་འབྲས་མི་བསླུ་བ་ཟེར་དུས་ལས་རྒྱུ་འབྲས་དེ་མི་བསླུ་བ་ཟེར་དུས་ཙམ་པ་མ་ནོར་བ་ཡང་དག་པ་བསླུ་བ་མེད་པ་སྐྱོན་མེད་པ། བཅོམ་ལྡན་འདས་ཀྱིས་ལས་དགེ་བ་དང་མི་དགེ་བའི་ལས་ལ་བརྟེན་ནས་འབྲས་བུ་བདེ་བ་སྡུག་བསྔལ་དེ་འདྲ་ཡོང་གི་རེད་ཟེར་ཡ་དེ་སྐྱག་རྫུན་མ་ཡིན་པ། དེ་བས་ཡང་དག་པ་ཡིན་པ་འོ་ད་དེ་རེད། ལས་འབྲས་མི་བསླུ་བ། དེ་ནས་འཁོར་བའི་སྡུག་བསྔལ་གྱིས་ད་འཁོར་བའི་སྡུག་བསྔལ་དེ་གིས་དེ་བསམ་ནས་དེ་ཡང་པའི་ཐེངས་གཅིག་མ་རེད། ཡང་ནས་ཡང་དུ་བསམ་བློ་བཏང་ནས་དཔེ་སེམས་ལ་ཟུག་པ་ལྟ་བུ་ཅིག་གིས་ཡང་ཡང་བསམ་པས་ཕྱི་མའི་སྣང་ཞེན་ལྡོག་ཟེར་ནས་ད་རྩ་བའི་གི་ཚིག་འདི་ཞུས་ཚར། ད་འདིའི་ཁ་ཐུག་ལ་འགྲེལ་པ། ཞེས་གསུངས། འདི་ལ་གཉིས། ལས་འབྲས་དང་འཁོར་བའི་ཉེས་དམིགས་བསྒོམ་པའོ་བྱས། དང་པོ་ནི་ད་ལས་འབྲས་དེ་རེད། རྒྱས་པར་ལམ་རིམ་སྐབས་བཤད་ཟིན་པ་ལྟར་དང་། ད་ང་རང་ཚོ་ལམ་རིམ་ཆེན་མོ་ནང་ལ་བཤད་ཚར་བ་རེད། དེ་ནང་བཞིན་གྱི་ངས་བརྩམས་བཞག་པའི་གི་ནང་ཆོས་དེབ་ཕྲེང་བརྒྱད་པ། དེ་ཚོའི་ནང་ལ་ཨ་ནི་ཆ་ཚང་བཤད་ཚར་རེད། ད་ད་རིང་ང་རང་ཚོ་འདི་ལམ་གཙོ་ཁྲིད་ཡས་དེ་བཤད་པའི་རིམ་པ་གཙོ་བོ་མ་ཡིན་པ་སྒོམ་པའི་རིམ་པ་གཙོ་བོ་ཡིན་དུས། ཨ་ནི་མ་སྙིང་པོ་བསམ་བློ་གཏོང་སྟངས་རྡོག་རྡོག་འདྲ་པོ་དེ་ག་རེ་རེད་ཟེར་ན་དེ་སྙིང་པོ་ནི་མདོ་ལས། ད་ངས་མདོ་ཚིག་གི་ལུང་ཅིག་དྲང་ཡས་དེ་དེ་ནང་ལ་ཆད་བཞག་ནམ་རྒྱུན་ངས་ཁ་ནས་མར་ཟེར་གྱི་ཡོད་པ། དུས་ཀྱིས་བསྙེན་ཏེ་རྒྱལ་པོ་འགྲོ་གྱུར་ན། ལོངས་སྤྱོད་མཛའ་དང་གཉེན་བཤེས་རྗེས་མི་འབྲང་། སྐྱེ་བོ་དག་ནི་གང་དང་གང་འགྲོ་ཡང་། ལས་ནི་གྲིབ་མ་བཞིན་དུ་རྗེས་སུ་འབྲང་། ད་བཀའ་འགྱུར་ནང་ལ་དེ་འདྲ་གསུངས་འདུག་བ། སོ་སོའི་གཟུགས་པོ་དང་སོ་སོའི་གྲིབ་ནག་གཉིས་ག་པར་འགྲོ་ནའི་མཉམ་དུ་ཡོད་རེད། དེ་ནང་བཞིན་ང་རང་ཚོ་སྐྱེ་བ་འདི་ནས་སྐྱེ་བ་ཕྱི་མ་ལ་ཡང་འགྲོ་བའི་སྐབས་ལ་སོ་སོ་དང་སོ་སོ་གི་སེམས། སོ་སོ་གི་སེམས་ཀྱི་སྟེང་དུ་ཡོད་པའི་དགེ་མི་དགེ་གི་ལས་དེ་མཉམ་དུ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ལས་འབྲས་ནས་གང་ལྟར་ཅིག་སོ་སོ་ཐར་པ་ཐོབ་ན་གནས་ཚུལ་ལོགས་ཀ་རེད་མ་གཏོགས་ཐར་པ་མ་ཐོབ་པ་དེ་སྲིད་དུ་ཨ་ནི་ལས་རྒྱུ་འབྲས་ནས་ཐར་ས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་བཅོམ་ལྡན་འདས་ཀྱིས་དེ་གསུངས་ནས་ད་འདི་གི་དོན་དག་སྙིང་པོ་འདི་རེད། ལས་ངེས་པ། ལས་ངེས་པ་ཟེར་དུས་དགེ་བའི་ལས་ལ་བརྟེན་ནས་བདེ་སྐྱིད་འབྱུང་བ་གཏན་འཁེལ། མི་དགེ་བའི་ལས་ལ་བརྟེན་ནས་སྡུག་བསྔལ་འབྱུང་བ་གཏན་འཁེལ། འོ་དེ་འདྲའི་གི་ཐོག་ནས་ལས་རྒྱུ་ལས་དེ་འདྲའི་ཅིག་ལ་བརྟེན་ནས་འབྲས་བུ་འདི་འདྲའི་ཅིག་ཡོང་གི་ཡོད་པ་གཏན་འཁེལ་བ་དེ་ལ་ལས་ངེས་པ་ཟེར་དགོས་པ་རེད། རེད་སོང་བ། ལས་ངེས་པ། ལས་འཕེལ་ཆེ་བ་ཟེར་དུས་དགེ་བ་ཆུང་ཆུང་བསགས་ན་ཡང་འབྲས་བུ་ཆེན་པོ། འབྲས་བུ་འཕེལ་ཆེན་པོ། སྡིག་པ་ཆུང་ཆུང་ཅིག་བསགས་ན་ཡང་འབྲས་བུ་དཔེ་འཕེལ་ཆེན་པོ་དེ་འདྲ་ཡོད་རེད་ཟེར་རེད། རེད་བ། འོ་དེ་ལ་ལས་འཕེལ་ཆེ་བ། དཔེར་ན་དགེ་སློང་ཞིག་ལ་ཁྱོད་ནི་སྤྲེའུ་དང་འདྲའོ་ཞེས་པའི་ལས་གཅིག་ལ་བརྟེན་ནས་སྤྲེའུ་སྐྱེ་བ་500་ལེན་ཡག་དེ་འདྲ་ཡོང་གི་ཡོད་རེད་བ། དེ་ཚོ་ལས་འཕེལ་ཆེ་བ་རེད། སངས་རྒྱས་བཅོམ་ལྡན་འདས་ལ་ཡ་ཨ་ནི་ང་རང་ཚོ་ཟ་ཡ་བཏུང་ཡ་གི་དེ་ཚོ་ད་ཕུལ་ན་ལྟ་ཅི་སྨོས། ཐ་ན་ཡིན་པའི་དད་པས་ཀུན་ནས་བསླངས་ཏེ་བྱེ་མ་རྐང་ཁ་ཤས་དེ་འདྲས་གཏོར་ནས་ཕུལ་བ་ཡིན་ན་ཡང་དེ་ལ་བརྟེན་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་སྐྱེ་བ་ལེན་པ་དེ་འདྲས་ཡོད་གསུང་གི་ཡོད་རེད། དེ་འདྲས་ཡིན་དུས་དགེ་བ་དང་སྡིག་པའི་ལས་ཆུང་ཆུང་ཞིག་ཡིན་ན་ཡང་སྣང་ཆུང་མ་བཏང་བ་དེ་ལ་བརྟེན་ནས་དཔེ་ལས་དཔེ་འཕེལ་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། འོ་དེ་གསུང་ཡ་དེ་ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། སོ་སོའི་གི་སྔར་ལས་ཅིག་བསགས་མེད་ན་དེའི་འབྲས་བུ་དེ་སོ་སོ་ལ་འཕྲད་ཀྱི་མ་རེད། རང་ལ་འབྲས་བུ་བདེ་བ་སྡུག་བསྔལ་ག་རེ་འཕྲད་ན་ཡང་དེའི་འཕྲད་ཡག་གི་ལས་ཅིག་སྔོན་ལ་ཡ་སོང་བའི་རྟགས་རེད། དེ་འདྲ་ཡིན་ཙང་ལས་མ་བྱས་པ་ཟེར་དུས་ལས་དེ་སོ་སོའི་སྔར་མ་བྱས་ན། མི་འཕྲད་པ་ཟེར་དུས་དེའི་འབྲས་བུ་བདེ་བ་སྡུག་བསྔལ་ག་རེ་ཡིན་ནའི་རང་ལ་འཕྲད་ཀྱི་མ་རེད་ད་གསུངས་ད། མི་གཞན་དག་ཅིག་གིས་ལས་བསགས་འབྲས་བུ་སོ་སོས་མྱོང་ཡ་འདི་འདྲ་ཡོད་མ་རེད། རང་གི་འབྲས་བུ་བདེ་སྡུག་མྱོང་བ་དེ་རང་གིས་སྔར་བྱས་པ་ལ་བརྟེན་ནས་བྱུང་རེད། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ། ལས་བྱས་པ་ཆུད་མི་ཟ་ཟེར་དུས་སོ་སོའི་ངོས་ནས་ངས་དཔེ་དགེ་བ་དང་སྡིག་པའི་ལས་ག་རེ་ཡིན་ན་ཡང་ད་དེ་རེད་དེ་ད་དུང་སྡུག་ས་ནས་ཆོས་ལ་ཅིག་དེ་ག་ཡིད་ཆེས་མེད་ཡ་ཡིན་ན་ལས་རྒྱུ་འབྲས། ངས་སྡིག་པའི་ལས་ག་རེ་བསགས་དགོས་ཡིན་ན་ངས་བསགས་ཀྱི་ཡིན། དེ་འདྲས་ཀྱི་ལས་དེ་བསགས་ནས་འབྲས་བུ་མྱོང་ནི་མྱོང་དགོས་མ་རེད་ཟེར་ཡ་འདྲ་བོ། དེ་འདྲས་ཀྱི་ཐོག་ནས་ང་རང་ཚོ་གི་ལས་འབྲས་ལ་ཡིད་མ་ཆེས་པ་དང་སྐུར་བ་བཏབ་པའི་བློ་ཡོད་རེད་བ། འོ་ད་འདི་བཀག་ཡ་གི་དོན་དག་ལ་བཅོམ་ལྡན་འདས་ཀྱིས། ལས་བྱས་པ་ཁྱེད་རང་གིས་འབྲས་བུ་བདེ་བ་སྡུག་བསྔལ་མྱོང་ཡག་གི་ལས་གཏན་འཁེལ་བ་ཅིག་བསགས་ཚར་ན། ལས་དེས་ལས་བྱས་པ་དེས་ཆུད་མི་ཟ་བ་ཟེར་དུས་ལས་དེ་འཕྲོ་བརླག་འགྲོ་གི་མ་རེད་ད། ལས་དེ་གི་ནུས་པ་ཡང་སྨིན་ནས་འབྲས་བུ་བདེ་སྡུག་ངེས་པར་དུ་ཡོང་གི་རེད་ད། ཁྱེད་རང་ལས་བསགས་ཡག་ལ་ཡ་ག་ཚོད་ལས་འབྲས་ལ་ཡ་མཐོང་ཆུང་དང་ཡིད་མ་ཆེས་པ་བྱེད་ཡ་ཡོད་མ་རེད་ད། ཁྱེད་རང་གིས་དགེ་སྡིག་གི་ལས་ག་རེ་བསགས་ན་ཡང་འབྲས་བུ་མྱོང་མཁན་ཅིག་ཡིན་ན་འབྲས་བུ་དེ་ངེས་པར་དུ་ཡོང་གི་རེད། འབྲས་བུ་དེ་འཕྲོ་བརླག་འགྲོ་གི་མ་རེད་ཟེར་ནས་ལས་བྱས་པ་ཆུད་མི་ཟ་བ་གསུངས་པ་ལྟར་ཡིན་པས། ད་ལས་འབྲས་སྒོམ་རྒྱག་དུས་ཙམ་པ་གཙོ་བོ་འདི་བཞི་དེ་ཡིད་ཆེས་ཡག་པོ་དགོས་རེད། བཅོམ་ལྡན་འདས་ཀྱིས་ལས་ངེས་པ། ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ་རེད་གསུང་བ་འདི་དངོས་གནས་རེད་ཟེར་ནས་འདི་བསམ་བློ་བཞག་ནས་ཨ་ནི་འདི་འདྲ་མ་ཡིན་པས། བདག་འཆི་བའི་རྗེས་སུ་ལུས་ཞིག་ཀྱང་སེམས་མལ་ནས་མི་འགྲོ་བར་ལས་དབང་གིས་སྐྱེ་བ་ཕྱི་མར་འགྲོ་བ་ཡིན། དེ་ཡི་ཚེ་ཟེར་དེ་ཚ་དང་ཚེ་མ་རེད། ཚ་འགྲེང་བུ་ཚེ། དེ་ཡི་ཚེ། ལས་ཀྱི་དབང་གིས་བདེ་སྡུག་མྱོང་བས། བྱས་ཙང་སྐྱེ་བ་ཕྱི་མ་ག་པར་སོ་སོ་སྐྱེ་བ་ལེན་ན་ཡང་དེའི་སྐབས་ལ་ཅིག་སོ་སོ་གི་ལས་ཀྱི་འབྲས་བུ་བདེ་སྡུག་ག་རེ་ཡིན་ནའི་མྱོང་གི་རེད་ཟེར་ད། ལས་ཀྱི་དབང་གིས་བདེ་སྡུག་མྱོང་བས། དེ་འདྲ་ཡིན་དུས་བདག་གིས་ལས་དགེ་སྡིག་ལ་བླང་དོར་མ་བྱས་པར། དགེ་སྡིག་ཟེར་དུས་དགེ་བ་འདི་བླང་དགོས་རེད་བ། སྡིག་པ་འདི་དོར་དགོས་རེད་བ། དེ་ཡིན་དུས་བླང་དོར། དགེ་སྡིག་ལ་བླང་དོར་ཞེས་པ་འདི་རེད། དགེ་བ་བླང་། སྡིག་པ་དོར། དགེ་སྡིག་ལ་བླང་དོར་བྱེད་དགོས་རེད། མ་བྱས་པར་སྡིག་པ་འབའ་ཞིག་བྱས་ན། ཤི་བའི་འོག་ཏུ་ལས་མི་དགེ་བ་ལས་རྣམ་སྨིན་གྱི་འབྲས་བུ་དང་རྒྱུ་མཐུན་གྱི་འབྲས་བུ་གཉིས་ངེས་པར་མྱོང་དགོས་ལ། དེ་ཡང་ད་རྣམ་སྨིན་གྱི་འབྲས་བུ་ག་རེ་ཡོད་རེད་ལབ་ན། དེ་ཡང་ལས་མི་དགེ་བ་10་སྟོབས་ཆེན་པོ་ཅིག་བསགས་ན་སྟོབས་ཆེ་བ་ལས་རྣམ་སྨིན་གྱི་འབྲས་བུ་ལ་དམྱལ་བ། མི་དགེ་བ་10་སྟོབས་ཆེན་པོ་ལ་བརྟེན་ནས་དམྱལ་བ་སྐྱེ་དགོས་རེད། འབྲིང་ལས་ཟེར་དུས་མི་དགེ་བ་10་སྟོབས་འབྲིང་ལས་ཨ་ནི་ཡི་དྭགས་སྐྱེ་གི་ཡོད་རེད། ཆུང་ངུ་ལས་དུད་འགྲོ་ཟེར་དུས་མི་དགེ་བ་10་ཡིན་པ་ལ་སྟོབས་ཆུང་ཆུང་ཡིན་ན་དེ་ལ་བརྟེན་ནས་དུད་འགྲོ་ལ་སྐྱེ་གི་ཡོད་རེད། དེ་ཡིན་དུས་ཆུང་ངུ་ལས་དུད་འགྲོ་བཅས་ངན་སོང་གསུམ་གང་རུང་དུ་སྐྱེས་ནས་སྡུག་བསྔལ་དཔག་ཏུ་མེད་པ་མྱོང་བ་དང་། སྤེན་ཚེ་རྟགས་སྐྱོན། ད་བྱས་ཙང་སྡིག་པའི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་དེ་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེས་ནས་སྡུག་བསྔལ་མྱོང་ཡ་དེ་བྱས། ད་རྒྱུ་མཐུན་གྱི་འབྲས་བུ། རྒྱུ་ག་རེ་བསགས་ན་ཡང་དེ་དང་མཐུན་པའི་འབྲས་བུ་ལ། རྒྱུ་མཐུན་གྱི་འབྲས་བུ་ཡང་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ལ་སྔར་ལས་གང་བྱས་པ་དེ་དང་མཐུན་པར་རང་གིས་ཀྱང་སྡུག་བསྔལ་མྱོང་གསུངས། དཔེར་ན་སོ་སོའི་ཕ་ཕྱོགས་ངོས་ལ་ཡ་གྲི་བཙུགས་ནས་གཟུགས་པོ་ལ་ཡ་སྡུག་བསྔལ་ཞེ་པོ་ཅིག་སྐྱེ་རུ་བཅུག་ཡོད་ན། ད་ག་རང་གཞུག་མ་ཡང་སོ་སོ་ལ་གཞན་ཞིག་གིས་གྲི་བཙུགས་ནས་སྡུག་བསྔལ་མྱོང་ཡས། སྡུག་བསྔལ་དེ་ནང་བཞིན་ཅིག་མྱོང་ཡས་བྱུང་དགོས། དེ་ཡིན་དུས་མྱོང་བ་རྒྱུ་མཐུན། མྱོང་བ་རྒྱུ་མཐུན་ཟེར་དུས་ ཕ་རོལ་པོ་ལ་ཡ་སྡུག་བསྔལ་ག་འདྲས་ཅིག་མྱོང་བཅུག་པ་ནང་བཞིན་དེ་སོ་སོ་ཡང་དེ་འདྲས་མྱོང་དགོས་ཡ་ཅིག་བྱུང་སོང་ན་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཟེར། འདི་རེད་བ། མྱང་བ་དང་བྱས། རྒྱུ་མཐུན་གྱི་འབྲས་བུ་ཡང་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ལ་སྔར་ལས་གང་བྱས་པ་དེ་ཚོ་རང་གི་སྡུག་བསྔལ་མྱོང་དེ་འགྲིག་སོང་། ད་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ལབ་དུས་སོ་སོ་སྔ་མ་ག་རེ་བྱས་པ་དེ་ནང་བཞིན་ཡང་སྐྱག་ལང་ཤོར་ནས་བྱེད་ཡ་ཅིག་ཡོད་རེད། འོ་དེ་ལ་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཟེར། དེ་ག་འདྲ་རེད་ཟེར་ན་དེ། བྱེད་པ་རྒྱུ་མཐུན་གྱི་འབྲས་བུ་ལ་སྔར་ལས་བྱས་པ་བཞིན་ཚེ་འདིར་ཡང་ལས་དེ་ལྟར་བྱས། དཔེར་ན་སྐྱེ་བ་སྔ་མ་རྐུ་མ་མང་པོ་ཅིག་བརྐུས་ཡོད་ན། རྐུ་མ་རྐུ་ཡ་གི་ཨ་ནི་ལས་ཀ་བྱས་པ་དེ་གིས་བྱས་པ་དེ་དང་མཐུན་པ་ཚེ་འདི་ལ་ཡིན་ན་ཡང་རྐུ་མ་རྐུ་ཡ་དང་དེ་འདྲ་ལ་དགའ་པོ་ཆགས་འགྲོ་ཡ། མི་གསོད་ཡ་དེ་འདྲ་ཡིན་ན་ཡང་ཚེ་འདི་ལ་མི་གསོད་ཡ་ལ་དགའ་པོ་ཆགས་ཡ། འོ་དེ་འདྲས་དེ་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཆགས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་བྱས་པ་བཞིན། ཚེ་འདིར་ཡང་ལས་དེ་ལྟར་བྱས་ཏེ་ཕྱི་མ་སྡུག་བསྔལ་བར་འགྱུར་བ་ཡིན། དེ་བས་ན་བདག་གིས་ལས་འབྲས་ལ་ཡིད་ཆེས་པའི་སྒོ་ནས་སྡིག་པ་མི་དགེ་བ་བཅུ་བསྡོམས་པས་དགེ་བ་བཅུའི་ལས་བཟང་པོ་རྣམས། ད་ལས་འབྲས་ཀྱི་ཉམས་ལེན་གདིང་མ་དེ་ལས་རྒྱུ་འབྲས་ལ་ཡང་ཡིད་ཆེས་པའི་ཐོག་ནས། དཔེ་དགེ་བ་དཔེ་ཆུང་ཙག་ཡན་ཆད་ནས་སྒྲུབ། སྡིག་པ་དཔེ་ཆུང་ཙག་ཡན་ཆད་ནས་སྤང་། འོ་དེ་འདྲས་བྱས་དེ་རེད། དེ་ཡིན་དུས་དེ་འདུག་བ། དེ་བས་ན། དེ་ཞུ་བ། སྡུག་བསྔལ་བར་འགྱུར་བ་ཡིན་ཟེར་ལ་གཏན་ཚིགས་ཀྱི་རྟགས་སྐྱོན། ད་ལག་ལེན་ངོ་མ་དེ་འདི་རེད། ད་སོ་སོའི་ཉིན་རེ་ཉིན་རེ་གི་ཉམས་ལེན་བྱེད་ཡག་དེ་ལས་འབྲས། དེ་བས་ན་བདག་གིས་ལས་འབྲས་ལ་ཡིད་ཆེས་པའི་སྒོ་ནས་སྡིག་པ་མི་དགེ་བ་བཅུ་བསྡོམས་པས་དགེ་བ་བཅུའི་ལས་བཟང་པོ་རྣམས་བདག་གིས་ཕྲ་ཞིང་ཕྲ་བ་ནས་ཟེར་འདུག་བ། ལས་དགེ་བ་གི་རིགས་དེ་ཚོ་དཔེ་ཆུང་ཙག་ཡན་ཆད་ནས་དཔེ་སོ་སོས་སྒྲུབ་གང་ཐུབ་བྱེད་དགོས་རེད། ཕྲ་ཞིང་ཕྲ་བ་ནས་ཅིས་ཀྱང་ལེགས་པར་བསྒྲུབས་ཏེ། དཀར་ནག་ལས་འབྲས་ལ་བླང་དོར་ཚུལ་བཞིན་བྱའོ་སྙམ་དུ་ལེགས་པར་བསྒོམ་ལ། ད་སོ་སོའི་སྒོམ་རྒྱག་དུས་དེ་བསམ་བློ་དེ་བཏང་། དེ་ནས་ཐུན་མཚམས་ལ་སོ་སོ་ཡར་མར་འགྲོ་ཕར་ཚུར་འགྲོ་གང་ལྟར་དེ་འདྲའི་གི་སྐབས་ལ་ཨ་ནི་ལག་ལེན་དངོས་སུ་བསྟར་གི་བསྟར་གི་བྱས། ཐུན་མཚམས་སུ་ཡང་དགེ་མི་དགེ་བའི་ལས་རྒྱུ་འབྲས་ལ་བླང་དོར་ཚུལ་བཞིན་བྱ་བའོ། ད་དེ་གཏན་ཚིགས་ཀྱི་རྟགས་སྐྱོན་ཨ། ད་འདི་ཡན་ཆད་དེ་ལས་འབྲས་རེད། ད་ལས་འབྲས་དེ་ལ་གཙོ་བོ་ལས་འབྲས་ཕྲ་ཞིང་ཕྲ་བ་དེ་ཚོ་ཤེས་དགོས་ཡིན་ཙང་། ཨ་ནི་ང་རང་ཚོའི་བླ་མ་ཚོ་གིས་གསུངས་པ་ནང་བཞིན་ང་རང་ཚོའི་ལས་འབྲས་ལ་ཡ་ཡིད་ཆེས་གནང་ཡ་གལ་ཆེན་པོ་རེད་ད། ལས་འབྲས་ལ་ཡིད་ཆེས་ཡག་པོ་ཅིག་གི་ཐོག་ནས་ཨ་ནི་སོ་སོས་ཅིག་གི་སྒོམ་རྒྱབ་པའི་དུས་ཚོད་ལ་ཡ་བཅོམ་ལྡན་འདས་ཀྱིས་ལས་རྒྱུ་འབྲས་སྐོར་ལ་དེ་འདྲ་དེ་འདྲ་དེ་འདྲ་གསུངས་ཡོད། ངའི་ངོས་ནས་གཟབ་གཟབ་ནན་ཏན་བྱེད་དགོས་རེད། བླང་དོར་ཚུལ་བཞིན་བྱེད་དགོས་རེད་བསམ་བློ་འདི་བཏང་། ལག་ལེན་གྱི་ཐོག་ནས་དེ་ནི་སོ་སོ་འགྲོ་བའི་འགྲོ་འདུག་ཉལ་གསུམ་གྱི་སྤྱོད་ལམ་ག་འདྲའི་སྐབས་ལ་ཡིན་ན་ཡང་དྲན་ཤེས་བསྟེན་ནས་ཨ་ནི་སོ་སོའི་ངོས་ནས་སྡིག་པ་ཕྲ་ཞིང་ཕྲ་བ་ནས་སྤང་། དགེ་བ་ཕྲ་ཞིང་ཕྲ་བ་ནས་སྒྲུབ། དེ་འདྲས་བྱས་སོང་ན་ལས་འབྲས་ཀྱི་སྒོམ་ཉམས་ལེན་ཟེར་དེ་ད་ག་རང་འགྲིག་གི་ཡོད་རེད། འགྲིག་སོང་བ། ད་འདི་ནང་ལ་མར་རྒྱས་པར་བྱེད་དུས་སྡིག་པ་མི་དགེ་བ་བཅུ་རེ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 ་ནས་ལས་འབྲས་བསམ་བློ་བཏང་ཡ། དགེ་བ་བཅུ་རེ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 ་ནས་ལས་འབྲས་བསམ་བློ་བཏང་ཡ། འོ་དེ་འདྲས་ཡང་ཡོད་རེད། དེ་ནང་བཞིན་གྱི་ལས་ཨ་ནི་གཅིག་གི་སྐྱེ་བ་འཕེན་བྱེད་ཀྱི་ལས་རྫོགས་བྱེད་ཀྱི་ལས་ཟེར་ཡ་འདྲ་པོ་དེ་འདྲ་གི་སྐོར་དེ་འདྲ་ཡང་ཡོད་རེད། ད་གཙོ་བོ་འདྲ་པོ་དེ་སྙིང་པོ་དེ་ད་ལྟ་འདི་རེད། འོ་ད་འདི་ཡན་ཆད་ཀྱི་ལས་འབྲས་སྐོར་དེ་འགྲིག་པ་བྱས། ད་ལས་འབྲས་སྐོར་འགྲིག་ཟིན་པ་རེད། སྐབས་འདིའི་ལས་འབྲས་དེ་འགྲིག་པ་བྱས། ད་ལས་འབྲས་ཀྱི་ཐོག་ནས་འཁོར་བ་ལ་ངེས་འབྱུང་སྐྱེ་ཡ་གི་བསམ་བློ་ངོ་མ་དེ་ད་ད་ལྟ་འཁོར་བའི་ཉེས་དམིགས་བཤད་པའི་ཁ་ཐུག་དེ་ལ་བདེན་པ་བཞི་དང་རྟེན་འབྲེལ་ཡན་ལག་12་ཡོང་གི་ཡོད་རེད་བ། དེའི་སྐབས་ལ་ཨ་ནི་ལས་འབྲས་ཀྱི་སྐོར་ཡོད་རེད་བ། ད་དེ་ཚོ་གྲས་དེ་བསམ་བློ་བཏང་ཡོང་དུས་གཏིང་ཟབ་རུ་ཕྱིན་པ་རེད། ད་འདི་ཡང་ད་གཤམ་ལ་ཡོང་རྒྱུ་བྱས། ད་འདི་ནས་མར་འགྲོ་ན། གཉིས་པ། འཁོར་བའི་ཉེས་དམིགས་སྒོམ་ཚུལ། དེ་ལ་ས་བཅད་གཉིས་བྲིས་པ་རེད། གཉིས་ཆད་བཞག་གཉིས་པ་འཁོར་བའི་ཉེས་དམིགས་སྒོམ་ཚུལ་ལ་གཉིས། དངོས་དང་ཐར་ལམ་སྒོམ་ཚུལ་ལོ་ལབ་དགོས་རེད་ད། འཁོར་བའི་ཉེས་དམིགས་སྒོམ་ཚུལ་ལ་གཉིས། དངོས་དང་ཟེར་ཏེ་འཁོར་བའི་ཉེས་དམིགས་སྒོམ་ཚུལ་དངོས་དེ་བྱས། དེ་ནས་མཉམ་དུ་ཐར་པའི་ལམ་ཐར་ལམ་སྒོམ་ཚུལ་ལོ་གཉིས་བྱས། ད་འདི་གཉིས་ཀྱི་ནང་ནས་དང་པོ་ནི་ཟེར་ཏེ་ད་འཁོར་བའི་ཉེས་དམིགས་སྒོམ་ཚུལ་དངོས་དེ་རེད། ད་ཇི་སྐད་དུ་མདོ་ལས་ཟེར་དེ་རེད། ཨ་ཡ། ཨོ། ད་འདི་ནས་ད་གིན་ཞུས་པ་ནང་བཞིན་ངས་ཡང་བསྐྱར་འདི་རྣམ་པ་ཚོ་ལ་ཡ་བརྩེ་བའི་ཐོག་ནས་ག་རེ་ཞུ་གི་ཡིན་ཟེར་ན། སྤྱིར་བཏང་ནས་ད་བླ་མ་སྤྱན་རས་གཟིགས་ཀྱིས་ཡང་ཡང་གསུང་གི་འདུག་ལམ་རིམ་འདི་ཚོ་ནང་ལ་ཡང་འདུག་གང་ལྟར་བཅོམ་ལྡན་འདས་འཛམ་བུ་གླིང་འདི་ནང་ལ་ཕེབས་ནས་ཆོས་ཀྱི་འཁོར་ལོ་དང་པོ་དེ་བདེན་བཞི་ཆོས་འཁོར་གསུངས་རེད་ད། བཅོམ་ལྡན་འདས་ཀྱིས་བདེན་བཞི་ཆོས་འཁོར་གསུངས་པ་འདི་གིས་ཨ་ནི་གཞི་ནས་འཛམ་བུ་གླིང་འདི་ནང་ལ་སྟོན་པ་དང་སངས་རྒྱས་ལ་སོགས་པ་གཞན་སུ་གང་གིས་ག་ཚ། འཛམ་བུ་གླིང་འདིའི་ནང་ལོགས་ལ་ཡ། འཛམ་གླིང་འདིའི་ནང་ལོགས་ལ་ཡ། ཨ་ནི་ཅིག་གི་ཕྱི་རོལ་པའི་གི་སྟོན་པ་ལ་སོགས་པ་འདྲ་མི་འདྲ་བྱུང་ཡོད་རེད། དེ་ནང་བཞིན་གྱི་མཁས་པ་འདྲ་མི་འདྲ་བྱུང་ཡོད་རེད། ཨོ་གང་ལྟར་སུ་གང་གིས་གསུང་མ་ཐུབ་པ། བཅོམ་ལྡན་འདས་ཀྱིས་ཐུན་མོང་མ་ཡིན་པའི་གི་ཨ་ནི་གསུང་ཡས་ཀྱི་ཆོས་དེ་བདེན་བཞི་གསུངས་པ་ནས་བཟུང་སྟེ་ཨ་ནི་ཆགས་པ་རེད། དེ་ཡིན་པ་ཡིན་ཙང་ང་ཚོ་སྟོན་པའི་རྗེས་འཇུག་གི་ནང་པ་ཅིག་ཡིན་པའི་ཆ་ནས། བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་པ་དེ་ཡག་པོ་ཅིག་མགོ་ཚོས། བདེན་བཞི་དེའི་སྒང་ནས་ཨ་ནི་འཁོར་བ་ལ་ངེས་འབྱུང་གི་བློ་སྒོམ་ཡས་དེ། བཅོམ་ལྡན་འདས་ཁོ་རང་གིས་ཡང་བདེན་བཞི་དེའི་སྒོམ་ནས་བདེན་བཞི་དང་རྟེན་འབྲེལ་གྱི་ཐོག་ནས་འཁོར་བ་ལ་ངེས་འབྱུང་གི་རྟོགས་པ་སྐྱེ་བ་ནང་བཞིན་ང་ཚོ་ཡང་ད་ག་རང་སྒོམ་ནས་འགྲོ་དགོས་རེད། དེ་ཡིན་ཙང་ཨ་ལས་སྔོན་ལ་སྒོམ་པ་ལ། སྒོམ་ཡག་གི་དོན་དག་དེ་ཡག་པོ་ཅིག་ཤེས་དགོས་པ་ཡིན་དུས་ད་དེ་ནས་མར་འགྲེལ་བཤད་རྒྱག་དུས་ཡག་པོ་ཅིག་ཉན་ཨ། ཇི་སྐད་དུ་མདོ་ལས། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ། དེ་བར་དུ་བདེན་པ་བཞི་ངོ་སྤྲོད་དེ་གནང་བ་བྱས་རེད་བ། ད་སྡུག་བསྔལ་བདེན་པ་དེ་ག་རེ་རེད། ཀུན་འབྱུང་བདེན་པ་དེ་ག་རེ་རེད། འགོག་པའི་བདེན་པ་ག་རེ་རེད། ལམ་གྱི་བདེན་པ་ག་རེ་རེད་དེ་ད་འོག་ལ་ཡ་གསལ་བཤད་ཡོང་གི་རེད་བ། དེ་ཡིན་དུས་ཨ་ལས་སྔོན་ལ་དེ་གི་བདེན་བཞི་ངོ་སྤྲོད་དེ་བྱས། ད་དེ་ནས་བདེན་བཞི་དེ་ཤེས་ཚར་དུས་ཨ་ལས་སྡུག་བསྔལ་བདེན་པ་ཟེར་ན་དེ་རེད་འདུག་ཀུན་འབྱུང་བདེན་པ་ཟེར་ན་དེ་རེད་འདུག་འགོག་བདེན་ཟེར་ན་དེ་རེད་ཤག་ལམ་བདེན་ཟེར་ན་དེ་རེད་ཤག་དེ་ཤེས་ཚར་བའི་རྗེས་ལ་བླང་དོར་ཉམས་ལེན་ག་འདྲ་བྱེད་ཀྱི་ཡིན་པ་ཟེར་ནས་སྐད་ཆ་བཤད་ཡོང་དུས་ད། དོར་ཡག་མར་སྤང་ཡག་ཅིག་དང་ཚུར་བླང་ཡག་དོར་ཡག་ཅིག་དང་བླང་ཡག་ཅིག་གཉིས་ཡོད་རེད། ད་དེའི་སྐོར་དེ་ཨ་ནི་དེ་རེད་ད། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། ད་སྔོན་མ་ང་ཚོ་དཔེ་ཆ་དེ་ཚོ་དེ་སྒོམ་ཞེ་དྲག་རྒྱག་ཡོད་མ་རེད། ལོ་15 ལོ་20 30་གོང་ལ། ད་དེ་ཚོ་ཁ་ནས་སྐྱོར་བསྡད་རེད། རྟགས་གསལ་བཏང་བསྡད་རེད། ད་ད་ལྟ་སྒོམ་རྒྱག་དུས་ད་བྲོ་བ་ཞེ་པོ་འདུག་ད་དེ། ད་བྱས་ཙང་འདི་ཡིན་དུས་བཅོམ་ལྡན་འདས་ཀྱིས། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་ཟེར་གཉིས་ཤིག་འདུག་བ། འོ་དེ་དོར་བྱ་དེ་རེད། ད་ཁྱེད་རང་དངོས་གནས་དྲང་གནས་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་སྡུག་བསྔལ་གྱི་སྤང་འདོད་ཡོད་ན་ཁྱོད་རང་གིས་སྡུག་བསྔལ་དེ་ཆ་ཚང་ག་འདྲ་ཡིན་པ་དེ་ཡག་པོ་བྱས་ནས་ཤེས་ཐུབ་པ་བྱེད། སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་ཤེས་པར་བྱ་ནས་འདི་སྤང་དགོས་རེད་བྱས། འདི་སྤང་ག་འགྲོ་ཡོང་དུས་སྡུག་བསྔལ་གྱི་རྒྱུ་དེ་མ་སྤངས་ན་སྡུག་བསྔལ་སྤང་ཐུབ་ཀྱི་མ་རེད། བྱས་ཙང་སྡུག་བསྔལ་གྱི་རྒྱུ་དེ་ཀུན་འབྱུང་བདེན་པ་ལས་དང་ཉོན་མོངས་ཀྱི་ཀུན་འབྱུང་དེ་རེད། འདི་སྤང་དགོས་རེད་གསུངས་ཡོང་དུས་ཀུན་འབྱུང་སྤང་བར་བྱ་ཟེར་ན་ད། སྡུག་བསྔལ་དང་ཀུན་འབྱུང་གཉིས་དེ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་སྤང་ཡག་མེད་པ་བཟོ་ཡག་འོ་དེ་བྱས། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། ད་ཁྱེད་རང་བདེ་བ་ཐོབ་འདོད་ཡོད་ན། བདེ་བ་དངོས་གནས་དེ་བདེ་བ་ཡང་དག་པ་དེ་ང་ཚོ་ད་ལྟ་ཟ་ཡག་བཏུང་ཡག་གོན་ཡག་གི་བདེ་བ་དེ་མ་རེད་ད། རེད་བ། དེ་ཚོ་འགྱུར་བའི་སྡུག་བསྔལ་རེད། བདེ་བ་ངོ་མ་མ་རེད། བདེ་བ་ངོ་མ་དེ་སྡུག་བསྔལ་ལས་སྡུག་བསྔལ་སྤངས་པའི་གི་ཞི་བ་མྱང་འདས་དེ་ད་བདེ་བ་ངོ་མ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་བདེ་བ་དེ་ལ་མིང་ག་རེ་བཏགས་རེད་ལབ་ན་འགོག་པ་ལབ་རེད། འགོག་པ་ཞེས་པའི་འགོག་བདེན། ག་རེ་འགོག་སྡུག་བསྔལ་འགོག་པའི་ཡོན་ཏན། སྡུག་བསྔལ་འགོག་པའི་ཡོན་ཏན་དེ་ལ་འགོག་པ། མངོན་དུ་བྱ་ཟེར་དུས་དེ་ཐོབ་པ་བྱེད་ཤོག་ད། ད་ཁྱོད་རང་བདེ་སྐྱིད་དགོས་ཀྱི་འདུག་ན་བདེ་སྐྱིད་ངོ་མ་དེ་འགོག་པ་རེད་ད། བདེ་སྐྱིད་ངོ་མ་དེ་སྡུག་བསྔལ་འགོག་པའི་འགོག་བདེན་གྱི་ཡོན་ཏན་དེ་རེད་ད། འདི་ཁྱོད་རང་གིས་ཐོབ་པ་བྱེད། འགོག་པ་མངོན་དུ་བྱ། འོ་ན་དེ་ཐོབ་པར་བྱེད་ལབ་ནས་ཐོབ་པར་བྱེད་པའི་ཐབས་ལམ་ཅིག་སྒོམ་ནས་ཐོབ་དགོས་ཡོད་ཀྱི་རེད། དེ་ཡིན་དུས་ཐབས་ལམ་ག་རེ་སྒོམ་དགོས་རེད་པས་ཟེར་དུས་ཙམ་པ་ལམ་བསྒོམ་པར་བྱ། དེ་ལམ་ཟེར་ཡ་དེ་གོང་དུ་བཤད་པའི་བདེ་སྐྱིད་ངོ་མ་འགོག་བདེན་ཐོབ་བྱེད་ཀྱི་ཐབས་ལམ། འགོག་བདེན་ཐོབ་བྱེད་ཀྱི་ལམ་དེ་ཁྱོད་རང་གིས་སྒོམ། འོ་ད་ཁྱོད་རང་གིས་འགོག་བདེན་ཐོབ་བྱེད་ཀྱི་ལམ་ངས་ངོ་སྤྲོད་བྱས་པ་དེ་སྒོམ་དང་སྡུག་བསྔལ་འགོག་པའི་ཡོན་ཏན་ཁྱེད་རང་ཐོབ་ཀྱི་རེད། དེ་ནི་ཁྱེད་རང་དངོས་གནས་བདེ་སྐྱིད་ངོ་མ་དེ་ཐོབ་རེད་ད། འོ་ད་དེ་རེད། ཞེ་པོ་གསུངས་འདུག་བ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། ཞེས་གསུངས་པ་ལྟར་དེ་བར་དུ་བཅོམ་ལྡན་འདས་ཀྱིས་གསུངས་ཏེ་བྱས། ད་དེ་ནས་རང་གི་ངོས་ནས་བདེ་སྐྱིད་དེ་བསམ་བློ་བཏང་ཡོང་དུས་བསམ་བློ་ག་འདྲས་བཏང་དགོས་རེད། ཅིག་གདན་སྒང་ལ་བསྡད་ནས་མཆོད་ཁང་བཟོ་འདྲ་པོ་ཅིག་སོ་སོའི་ཁང་པའི་ནང་ལ་བསྡད་ནས་བདེན་པ་བཞིའི་སྒོམ་ཅིག་རྒྱག་དགོས་རེད་བ། བདེན་བཞི་དང་རྟེན་འབྲེལ་ག་འདྲས་སེ་སྒོམ་དགོས་རེད་ཟེར་ཡོང་དུས། སྤྱིར་བཏང་ནས་བདེན་བཞི་དང་རྟེན་འབྲེལ་སྒོམ་ཡོང་དུས་ཙམ་པ་བདེན་བཞི་དང་རྟེན་འབྲེལ་ལ་སློབ་སྦྱོང་བྱས་ནས་དེ་ནས་ཅིག་གི་ག་ཟེར་རེད། སྒོམ་སྟངས་དེ་སྒོམ་དགོས་རེད་བ། ཡིན་ན་ཡང་བླ་མ་སྤྱན་རས་གཟིགས་ཀྱིས་ཧྥ་རན་སི་ལ་ཡར་ཕེབས་ཡོང་དུས། དེང་སང་གི་མི་གིས་ཨ་ནི་བདེན་བཞི་དང་དེ་ཚོ་སྒོམ་ཡོང་དུས་ཙམ་པ་ལམ་སང་རྨོངས་དད་ཡིད་ཆེས་ཀྱི་ཐོག་ནས་སྐྱེ་བ་ཕྱི་མ་འདྲ་པོ་དང་དེ་འདྲའི་གི་ཐོག་ནས་སྒོམ་སྟངས་དེ་ལམ་སང་བཤད་ན་འགྲིག་གི་མ་རེད་བ། འདི་ཡིན་ཙང་སེམས་ལ་བབ་པོ་ཅིག་ཡོང་ཡ་དེ་ད་ལྟ་རང་གི་གནས་སྟངས་ད་ལྟ་མཐོང་ཡ་ཡོད་པ་ཚོར་ཡ་ཡོད་པ་ཧ་གོ་ཐུབ་ཡ་ཅིག་གི་སྒང་ནས་བདེན་བཞི་སྒོམ་པ་ཡིན་ན་ཡག་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དང་པོ་ཉིད་ལ་སོ་སོ་ལ་མར་མཛུབ་བཙུགས་དེ་ཐོག་དེ། རང་ཉིད་འཁོར་བར་སྐྱེས་པས། འདི་མན་ངག་འདི་བླ་མ་སྤྱན་རས་གཟིགས་ཀྱི་མན་ངག་རེད་ད། བྱས་ཙང་དང་པོ་ཉིད་ལ་རང་ཉིད་ཟེར་དུས་སོ་སོ་མངོན་སུམ་གྱིས་གྲུབ་རོགས། སོ་སོ་ཧ་གོ་གི་ཡོད་རེད་བ། རང་ཉིད་ག་བ་འདུག་ཟེར་དུས་འཁོར་བར་སྐྱེས་པས་ཟེར་དུས་འཁོར་བ། ཁམས་གསུམ་འཁོར་བ། ད་ལྟ་འཛམ་བུ་གླིང་འདི་ནང་ལ་ཡང་སོ་སོ་ཡོད་པ་དེ་སོ་སོས་ཧ་གོ་གི་འདུག་བ། བྱས་ཙང་འདི་ཡིན་དུས་ད་སོ་སོ་ནས་འགོ་བཙུགས། རང་ཉིད་འཁོར་བར་སྐྱེས་པས་བྱས། ད་རང་ཉིད་འཁོར་བ་ལ་སྐྱེས་པ་ཡིན་ན། ད་ང་རང་གི་སྐྱེ་བ་དེ་ག་རེ་རེད་ཟེར་དུས་རང་གི་སྐྱེ་བ་ནི། ང་འཁོར་བ་ལ་སྐྱེས་ང་ཚོ་དེ་དོ་སྣང་གི་འགྲིག་གོ་མ་རེད་ད། སོ་སོ་ག་ནས་སྐྱེས་ཡིན་ག་བ་འགྲོ་གི་ཡོད་དོ་སྣང་གོ་ཡ་ཡོད་མ་རེད། མི་གི་ཇུས་གཏོགས་རྐྱང་རྐྱང་བྱས་ཏེ། དངོས་གནས་བྱས་ན་སོ་སོ་སོ་བསམ་བཏང་ན་ང་ཁྱེད་ཚོ་ག་འདྲས་དེ་སླེབས་ཡིན་ན་འཛམ་གླིང་འདི་ན་ང་ཁྱེད་ཚོ་ཁང་པ་འདི་ན་ག་འདྲས་ཟེར་ནས་སྐྱེས་ཡིན་ན་བསམ་བཏང་དགོས་རེད་བ། བྱས་ཙང་ད་བསམ་བློ་བཏང་ཡོང་དུས་རང་ཉིད་སྐྱེ་བ་ནི། ཡག་ག་ག་ཡོད་མ་རེད། ལས་ཉོན་གྱི་གཞན་དབང་ཅན་གྱི་སྐྱེ་བ་ཡིན། ང་བས་འཛམ་གླིང་འདི་ལ་སྐྱེ་ནས་བས་སྐྱེ་ཡ་དེ་བས་ང་རང་དབང་ཐོབ་ནས་སྐྱེ་བ་སྔ་མ་ང་འདི་དང་སྐྱེ་གི་ཡིན་ད་ཟེར་ནས་བས་དེ་མ་སྐྱེ་རྒྱུ་མ་རེད་ད། ལས་དང་ཉོན་མོངས་ཀྱི་གཞན་དབང་གི་ཐོག་ནས་སྐྱེ་བ་རེད། ད་གཞི་ནས་ཟེར་ཡ། ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱི་སྐྱེ་བ་ཡིན་ཙང་ང་ཚོ་གི་ད་ལྟ་སོ་སོ་གི་སྐྱེ་བ་དེ་རང་གི་སྐྱེ་བ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན། ད་དེ་ཨང་ཀི་དང་པོ། སྡུག་བསྔལ་ཤེས་པར་བྱ་ཟེར་ཡ་གི་ནང་ནས། སྡུག་བསྔལ་དང་པོ་སོ་སོའི་གི་འཁོར་བའི་སྐྱེ་བ་དེ་རང་གི་འཁོར་བའི་སྐྱེ་བ་དེ་འདུ་བྱེད་ཀྱི་སྡུག་བསྔལ་རེད་གསུངས་སོང་བ། བྱས་ཙང་ད་འདུ་བྱེད་ཀྱི་སྡུག་བསྔལ་ཡིན་ལབ་པ་རེད། ད་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་ག་འདྲས་ཅིག་ལ་ཟེར་གོ་ཟེར་ན་གང་དེ་འདུག་བ། ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱི་སྐྱེ་བ་ཡིན་པ། གང་ལྟར་ལས་ཉོན་གྱི་གཞན་དབང་ཅན་ཡིན་བསྡད་པ། འདིའི་སྒང་ལ། ད་ལྟ་དང་མ་འོངས་པའི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་ཀྱི་གཞི་རྟེན་བྱེད་མཁན་དེ་འདྲས་ཅིག་ལ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གོ་བ་རེད་ད། རེད་སོང་བ། ཡིན་པས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན། སྤེན་སྲིད་རྟགས་སྐྱོན། དེ་བར་དུ་དང་པོ་ཉིད་ལ་ཡང་འདུ་བྱེད་ཀྱི་སྡུག་བསྔལ་གཅིག་ཧ་གོ་རེད། བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་གསུང་ཡ་ནང་ནས་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་མཛུབ་གུ་བཙུགས་ན་ང་རང་གི་ལས་ཉོན་གྱི་སྐྱེ་བ་དེ་རེད་འདུག་བ་བྱས། ད་དེའི་སྒང་ལ། སྐྱེ་བ་འདི་ལེན་ཡོང་དུས་སོ་སོའི་གཟུགས་པོ་ལ་བལྟས་ཡོང་དུས་ཕུང་པོ་ལྔ་འདུག་བ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་རྣམ་པར་ཤེས་པའི་ཕུང་པོ་ལྔ། ད་ལས་སླ་པོ་ལབ་ན་ལུས་དང་སེམས་གཉིས་འདུག་བ་ད་ལྟ། བྱས་ཙང་ད་ལྟ། ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱི་གཟུགས་པོ་ཅིག་འདུག་བ། དེ་ཡང་འདུ་བྱེད་ཀྱི་སྡུག་བསྔལ་རེད། ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱི་སེམས་ལབ་དགོས་པ་རེད་ད། སེམས་ཀྱི་རང་བཞིན་འོད་གསལ་དེ་མ་རེད་ད། ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱི་སེམས་ཅིག་འདུག་བ། འོ་དེ་ག་རེ་རེད། འདུ་བྱེད་ཀྱི་སྡུག་བསྔལ་རེད། བྱས་ཙང་ད་འདི་མཉམ་དུ། ཨོ། ད་དངོས་གནས་དྲང་གནས་ང་ལ་གཟུགས་པོ་གཅིག་དང་སེམས་གཅིག་གཉིས་འདུག་གཟུགས་པོ་དང་སེམས་དེ་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་རེད་འདུག་མི་འདུག་བརྟག་དཔྱད་བྱས། ལས་དང་ཉོན་མོངས་ཀྱི་གཞན་དབང་ཅན་ཡིན་པ་ཅིག་ཧ་གོ་ན། ཨོ། ངའི་ལས་ཉོན་གྱི་གཞན་དབང་ཅན་གྱི་ལུས་དེ་ཡང་འདུ་བྱེད་ཀྱི་སྡུག་བསྔལ་རེད། ལས་ཉོན་གྱི་གཞན་དབང་ཅན་གྱི་སེམས་དེ་ཡང་འདུ་བྱེད་ཀྱི་སྡུག་བསྔལ་རེད་ཟེར་ནས་ཧ་གོ་དུས། རང་གི་སྐྱེ་བ་དེ་དང་གཅིག་རང་གི་ལས་ཉོན་གྱི་གཞན་དབང་ཅན་གྱི་ལུས་དང་སེམས་གཉིས་དེའི་སྒང་ལ་འདུ་བྱེད་ཀྱི་སྡུག་བསྔལ་དེ་ཧ་གོ་སོང་ཨ། སྒོམ་རྒྱག་དུས་དེ་འདྲའི་རྒྱག་པར། ད་དེ་ཧ་གོ་དུས་ད་དེའི་སྒང་ལ་སྡུག་བསྔལ་གཞན། འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ་གྱི་སྡུག་བསྔལ་དེ་ཚོ་ག་འདྲ་ཡོང་གི་རེད་ཟེར་དུས་དེ། དེ་ཙམ་མ་ཟད་བྱས། དེ་ཡི་རྟེན་ལ་ཟེར་དུས་དེ། དེ་ཡི་རྟེན་ལ་ཟེར་དུས་ད་ལྟ་འཁོར་བའི་གི་སྐྱེ་བའི་རྟེན་ཅིག་ཡོད་རེད་བ། དེ་འདྲའི་གི་རྟེན་དེ་ལ། ད་ཁྱད་མཚར་ཞེ་པོ་འདུག་བ། དཔེ་ཡ་མཚན་པོ། བརྟག་དཔྱད་མ་བྱས་ན་མ་གཏོགས་བྱས་ན། འཁོར་བའི་སྐྱེ་བ་དེ་ལེན་ཚར་དུས། རང་དབང་མེད་པ་ཡིན་པའི་རྟགས་དེ་ག་རེ་ཟེར་ན། སྔོན་བྱས་ན་འཁོར་བའི་སྐྱེ་བ་དེ་ལེན་ཚར་འགྱུར་བ་རྒྱུན་ནས་མ་འགྲོ་བ་བསྡད་བསྡད་འགྲིག་རོགས་ཡོད་མ་རེད། ད་འཁོར་བའི་སྐྱེ་བ་དེ་ཡར་ལེན་ཅིག་ཨ་མའི་ཁོག་པའི་ནང་ལ་ཡར་སླེབས་ནས་འཁོར་བའི་སྐྱེ་བ་ལེན་ཕྱི་ལོགས་ལ་སྐྱེས་དེ་འདྲ་བྱས་ཚར་དུས་དེ་ནི། ཨ་མའི་ཁོག་པ་ནས་མར་ཕྱི་ལོགས་ལ་སྐྱེས་ཡོང་དུས་ཁོ་རང་ནས་ཨ་ལས་ཁོག་པའི་ནང་ལ་བསྡད་དུས་ནས་སྡུག་བསྔལ་མང་པོ་ཅིག་མྱོང་གི་རེད། ཨ་མས་ཀྱི་དཔེ་ཧ་ཅང་གི་ཇ་ཚ་བོ་ཆུ་ཚ་བོ་དེ་འདྲ་བཏུང་ན་སྤུ་གུ་དེ་ལ་དཀའ་ངལ། ཧ་ཅང་གི་ཆུ་གྲང་མོ་དང་དེ་འདྲ་བཏུང་ན་སྤུ་གུ་དེ་ལ་དཀའ་ངལ། དེ་ནས་སེ་བན་ལ་སོགས་པ་དེ་འདྲ་ཧ་ཅང་གི་ཁ་ཚ་བོ་ཟ་ན་སྤུ་གུ་དེ་ལ་དཀའ་ངལ། དེ་ལ་ཁོག་པ་ནང་ལ་བསྡད་དུས་ཟླ་བ་དགུ་དང་ཉི་མ་བདུན་ག་ལ་སྡུག་བསྔལ་རྐྱང་རྐྱང་མྱོང་། ལྷག་པར་དུ་མར་སྐྱེས་ཡོང་དུས་ཙམ་པ་ཨ་ནི་ན་ཟུག་ཚད་མེད་པ་ཅིག་གི་སྒང་ནས་སྐྱེ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་དེ། དེ་ཡི་རྟེན་ལ་སྐྱེ་ཟེར་དུས་སྐྱེ་བའི་སྡུག་བསྔལ། རྒ་ཟེར་དུས་འགྱུར་བ་འགྲོ་བ། བྱིས་པ་ནས་གཞོན་ནུ། གཞོན་ནུ་ནས་དར་མ། དར་མ་ནས་རྒས་ཤིང་འཁོགས་པ་འདུག་ཟེར་ནས་སྡུག་བསྔལ་མྱོང་གིན་མྱོང་གིན་འགྲོ་གི་འདུག་བ། དེ་རྒ་བ། དེ་ནི་མི་ཚེ་གི་དུས་ཡུན་དེ་ལ་ན་ཚ་འདྲ་མི་འདྲ་གི་ཐོག་ནས་ན་ཡ་ཡོད་དུས་ན་བ། དེ་ནི་ཐ་མ་དེ་ཤི་འགྲོ་གི་ཡོད་ཙང་འཆི་བ་ཟེར་ནས་ད་སྐྱེ་རྒ་ན་འཆི་སོགས་ཀྱི་སྡུག་བསྔལ་གྱི་སྡུག་བསྔལ། འོ་ད་དེ་རེད། འོ་ད་འདི་བར་དུ་པེན་སིལ་གྱི་རྟགས་སྐྱོན། རེད་སོང་ཨ། ད་ཁྱེད་རང་ཚོ་དེ་གཟིགས་ཨ། ད་གིན་འདི་འདུ་བྱེད་ཀྱི་སྡུག་བསྔལ་སྒོམ་སྟངས་འདི་བྱས། ད་གཉིས་པ་འདི་ག་རེ་རེད་དོ། སྡུག་བསྔལ་གྱི་སྡུག་བསྔལ་སྒོམ་སྟངས་ཅིག་ལབ་སོང་ཨ། འོ་ཡ། ད་དེ་ནས་འགྱུར་བའི་སྡུག་བསྔལ་སྒོམ་སྟངས་དེ། ཟག་བཅས་ཀྱི་ཚོར་བ་གནས་སྐབས་བདེ་ཞིང་ཕུགས་སུ་སྡུག་བསྔལ་བར་འགྱུར་བའི་འགྱུར་བའི་སྡུག་བསྔལ་ཡང་ཡོད་དེ་རེད་ད། བྱས་ཙང་ད་ཟག་བཅས་ཀྱི་ཚོར་བ་ལབ་སོང་ཨ། ཟག་བཅས་ཀྱི་ཚོར་བ་ཟེར་ཡ་དེ་ཟག་ཟེར་དུས་ཉོན་མོངས་རེད་བ། ཉོན་མོངས་སྐྱེ་ཞིང་འཕེལ་བར་བྱེད་མཁན་གྱི་ཚོར་བ་དེ་ལ་ཟག་བཅས་ཀྱི་ཚོར་བ་ཟེར་གྱི་ཡོད་རེད་ད། དེ་འདྲས་ཀྱི་ང་རང་ཚོ་ལ་ཡ་ཅིག་དོ་སྣང་ཡག་པོ་ཅིག་སྤྲད་པ་ཡིན་ན་སོ་སོ་ལ་ཚོར་བ་འདྲ་པོ་ཅིག་སླེབས་ཀྱི་ཡོད་རེད་དེ། ཚོར་བ་འདི་གི་རྐྱེན་བྱས་ནས། དཔེར་ན་སོ་སོ་ལ་ཚོར་བ་བདེ་བ་ཅིག་སླེབས་ནས་ཚོར་བ་བདེ་བ་འདི་གི་རྐྱེན་བྱས་ནས་འདོད་ཆགས་དང་ཞེ་སྡང་དང་གཏི་མུག་ལ་སོགས་པ་ཞེ་པོ་ཅིག་ཡར་འཕེལ་འགྲོ་ཡ་དེ་འདྲ་ཡོད་རེད། རེད་བ། ད་དེ་ནང་བཞིན་གྱི་ཚོར་བ་ཅིག་གི་སྡུག་བསྔལ་སླེབས་པ་ཡིན་ན་ཡང་སྡུག་བསྔལ། ད་གང་ལྟར་ཟག་བཅས་ཀྱི་ཚོར་བ་བདེ་བ་སྡུག་བསྔལ་བཏང་སྙོམས་ག་འདྲས་ཡོད་ན་ཁོ་ལ་བརྟེན་ནས་ཡང་ན་འདོད་ཆགས་ཡང་ན་ཞེ་སྡང་ཡང་ན་གཏི་མུག་སྐྱེ་འགྲོ་གི་ཡོད་རེད་བ། དེ་ཡིན་པ་ཡིན་དུས། ཟག་བཅས་ཀྱི་ཚོར་བ་གནས་སྐབས་ད་ཨ་ལས་ཁ་གསལ་རུ་བཏང་ན་ཟག་བཅས་ཀྱི་ཚོར་བ་གསུམ་བཞག་ཚོར་བ་བདེ་བ་ཡོང་དུས་འདོད་ཆགས་སྐྱེ། ཚོར་བ་སྡུག་བསྔལ་ཡོང་དུས་ཞེ་སྡང་སྐྱེ། ཨ་ནི་ཚོར་བ་བདེ་བ་སྡུག་བསྔལ་གང་ཡང་མ་ཡིན་པའི་བཏང་སྙོམས་ཡོང་དུས་གཏི་མུག་སྐྱེ་གི་ཡོད་རེད། དེ་འདྲ་ཡིན་ཙང་ཚོར་བ་བདེ་སྡུག་བཏང་སྙོམས་གསུམ་ལ་བརྟེན་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྐྱེ་གི་འདུག་བ། འོ་ད་དེ་རེད། བྱས་ཙང་ཟག་བཅས་ཀྱི་ཚོར་བ་གནས་སྐབས་འདི་དེ་རེད། དེ་འདྲ་ཡིན་དུས་ཟག་བཅས་ཀྱི་ཚོར་བ་དེ་གི་ནང་ལ་བདེ་སྐྱིད་ཟེར་མཁན་ཅིག་ཡོད་རེད། འཇིག་རྟེན་པའི་རྩིས་དེ་གི་བདེ་སྐྱིད་ཅིག་ཡོད་རེད། དེ་བདེ་སྐྱིད་དེ་ག་འདྲ་རེད་ལབ་ན་གནས་སྐབས་བདེ་བ་ཡོད་པ་ཕུགས་ལ་གནོད་ཡ་དེ་འདྲ་ཅིག་ཡོད་རེད་ལབ། གནས་སྐབས་བདེ་ཞིང་ཕུགས་སུ་སྡུག་བསྔལ་བར་འགྱུར་བའི་འགྱུར་བའི་སྡུག་བསྔལ་ཡང་ཡོད་དེ་རེད། འོ་ད་འདི་ཚོ་གྲས་དེ་ག་རེ་ཟེར་དགོས་རེད་པས། སོ་སོའི་མི་ཚེ་གི་ཉམས་མྱོང་ལ་ཡ་ཕར་སྦྱར། དེ་ནས་སྤྱི་ཚོགས་ཀྱི་གནས་སྟངས་ལ་མར་སྦྱར། ངས་འདི་ཞེ་པོ་ཅིག་གི་འདི་བྱེད་ཀྱི་ཡོད། བསམ་བློ་མང་པོ་བཏང་གི་ཡོད་བ། བྱས་ཙང་འདི་གིས་ཧ་ཅང་ཕན་ཐོགས་ཆེན་པོ་འདུག་བྱས་ཙང་འདི་འདྲ་ཡིན་པ་ཡིན། འོ་འདི་འདྲས་བསམ་བཏང་དུས་ག་པར་བལྟས་ན་ཡང་སྙིང་པོ་མེད་བསྡད་མཁན་འདྲ་པོ་ཅིག་ཚོར་ཡ་ཅིག་ཡོད་རེད། ག་པར་བལྟས་ན་ཡང་སོ་སོ་པའི་སྙིང་པོ་ཡོད་པ་འདྲ་པོ་ཅིག་གི་བསམ་བློ་འཁོར་ནས་ཅིག་གི་ཆགས་པ་སྐྱེ་གི་འདུག་ན་ངེས་འབྱུང་ཡག་པོ་མེད་པའི་རྟགས་རེད། ག་པར་བལྟས་ན་ཡང་སྙིང་པོ་མེད་པ་འདྲ་པོ་ཅིག་གི་ཆགས་པ་མི་སྐྱེ་བ་སྙིང་པོ་མེད་པ་འདྲ་པོ་ཅིག་སྐྱེས་ན་ངེས་འབྱུང་སྐྱེ་གི་ཡོད་པའི་རྟགས་རེད། ད་འདིའི་སྐོར་དེ་ད་གཤམ་ལ་ཞུས་ཨ་ལེ་དེ་བཞག་ཟག་བཅས་ཀྱི་ཚོར་བ་གནས་སྐབས་བདེ་ཞིང་ཕུགས་སུ་སྡུག་བསྔལ་བར་འགྱུར་བའི་འགྱུར་བའི་སྡུག་བསྔལ་ཡང་ཡོད། དེ་བར་དུ་པེན་སིལ་གྱི་རྟགས་ཅིག་བསྐྱོན། ད་དེ་ནས་འདི་ཞུ་གི་དེ། དེ་ལྟ་བུའི་སྡུག་བདེན་དེ་ཡང་ད་ཨ་ལེ་ཞུ་དེ་ཞུ་བ། ད་ལྟ་དེ་རྟགས་སྐྱོན་ལ་ཡི་ག་རེ་ཟེར་ན། སྡུག་བསྔལ་ཤེས་པར་བྱ་ཟེར་ནས། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཀྱི་སྡུག་བསྔལ་སྒོམ་སྟངས་དེ་དེ་བྱས། རེད་སོང་ཨ། ད་ལྟ་བདེན་བཞི་གཅིག་པོ་སྒང་འགྲོ་གི་ཡོད་རེད་ད། རྟེན་འབྲེལ་ཡན་ལག་12་ཞུ་གི་ཡོང་གི་རེད། ད་སྡུག་བསྔལ་དེ་གང་ལས་བྱུང་བའི་རྒྱུ་ཀུན་འབྱུང་བདེན་པ་ག་འདྲས་སྒོམ་རྒྱག་གིན་ཡོད་དེ། དེ་ལྟ་བུའི་སྡུག་བདེན་དེ་ཡང་། རྒྱུ་མེད་རྐྱེན་མེད་ལས་མ་བྱུང་བས་ཇི་ལྟར་བྱུང་ན་འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་ཀུན་འབྱུང་ལས་བྱུང་། ད་ཀུན་འབྱུང་བདེན་པ་ལས་སོང་བ། འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་ལ་བརྟེན་ནས་འཁོར་བ་ལ་སྐྱེས་ནས་སྡུག་བསྔལ་གསུམ་དེ་མྱོང་རེད་ལབ་དུས་ལས་ཀྱི་ཀུན་འབྱུང་བྱས། ལས་དེ་སུས་བསགས་རེད་ཟེར་ན་ལས་དེ་ ཆགས་སྡང་ཉོན་མོངས་ཀྱིས་བསགས་པ་ལས་བྱུང་ཟེར་དུས། ཆགས་སྡང་ཉོན་མོངས་དེ་ཨ་ནི་ཉོན་མོངས་པའི་ཀུན་འབྱུང་བྱས། དེ་མ་ཟད་ཆགས་སྡང་ཉོན་མོངས་དེ་ཡང་ག་ནས་བྱུང་ལབ་ན། ཆགས་སྡང་ཉོན་མོངས་དེ་དག་ཀྱང་རྒྱུ་བདག་འཛིན་ལས་བྱུང་ཟེར་དུས་ཙམ་པ། འོ་ད་བདག་འཛིན་མ་རིག་པ་དེ། དེ་ཡང་ཀུན་འབྱུང་བདེན་པ། དེ་ཟེར་དུས་དེ་བར་དུ་སྤེན་ཚེ་རྟགས་རྐྱེན། འོ་དེ་བར་དུ་ཀུན་འབྱུང་བདེན་པ་སྒོམ་རྒྱག་སྟངས་དེ་དེ་རེད་ད། ཧ་གོ་སོང་བ། དཔེ་མདོར་བསྡུས་པོ་སྙིང་པོ་ཅིག་འདུག་བ། ད་དེ་ཟེར་དུས་འདི་བར་དུ་བདེན་པ་བཞི་རྐྱང་རྐྱང་སྒང་ནས་ཁ་ས་བདེན་བཞི་གི་ནང་གི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཅིག་པོ་བྱས་ནས་དེ་བྱས། ད་བདེན་བཞི་གི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་ཏོག་ཙམ་མར་སྒོམ་རྒྱག་ཡ་དེ་གསལ་རུ་དང་རྒྱ་ཆེ་རུ་བཏང་ན་རྟེན་འབྲེལ་ཡན་ལག་12་དང་འབྲེལ་ནས་སྒོམ་དགོས་རེད། རྟེན་འབྲེལ་ཡན་ལག་12་ཀྱི་དེ་ཡང་རྡོག་རྡོག་དེ་རྒྱུའི་རྟེན་འབྲེལ་དྲུག་དང་འབྲས་བུའི་རྟེན་འབྲེལ་དྲུག་དགོངས་དག་རྟེན་འབྲེལ་ཡན་ལག་12་དེ་ལ་ཡང་འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་པའི་རྟེན་འབྲེལ་12་དེ་སྒོམ་དགོས་རེད། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་པའི་རྟེན་འབྲེལ་12་དེ་ཡང་རྡོག་རྡོག་སྒོམ་རྒྱག་ཡ་དེ་རྒྱུ་ཡི་རྟེན་འབྲེལ་དྲུག་དང་འབྲས་བུའི་རྟེན་འབྲེལ་དྲུག་རྒྱུ་ཡི་རྟེན་འབྲེལ་དྲུག་དེ་ཀུན་འབྱུང་བདེན་པ། འབྲས་བུའི་རྟེན་འབྲེལ་དྲུག་དེ་སྡུག་བསྔལ་བདེན་པ་རེད་བ། ད་འདི་ངོ་འཕྲོད་དགོས་རེད། དེ་ཡིན་དུས་ད་དེ་བ་ཅིག་འགྲོ་ན། དེ་བས་ན། རྒྱུ་འཁོར་བའི་རྩ་བ་བདག་འཛིན་དང་། ཁྱེད་རང་ཚོ་དེ་ཨང་ཀི་གཅིག་བྲིས་དང་། བདག་འཛིན་དང་། ཉོན་མོངས་ཀྱི་ཀུན་འབྱུང་གི་ལས་བསགས་ཞེས་པའི་ལས་དེ་ལ་ཨང་ཀི་གཉིས་བྲིས་དང་། ལས་བསགས་ཏེ། ནུས་པ་མ་ཉམས་པར་གནས་པ་དེ་ལ་ཟེར་ཏེ། དེ་ཁ་ཐུག་གཅིག་ཆད་དོ། ལས་བསགས་ནས་ལས་དེ་རྣམ་ཤེས་ཀྱི་སྟེང་དུ་གནས་ཀྱི་ཡོད་རེད། དེ་ཡིན་དུས་གསུམ་པ་རྣམ་ཤེས་བྱས། དེའི་སྟེང་དུ་ནུས་པ་མ་ཉམས་པར་གནས་པ་དེ་ལ། རྐྱེན། སྲེད་ལེན་ཟེར། སྲེད་པ་ཟེར་ཡ་དེ་རྟེན་འབྲེལ་12་ཀྱི་ནང་གི་བརྒྱད་པ་སྲེད་པ་བྱས། ལེན། འདི་འདོད་ཆགས་རེད། སྲེད་ཟེར་ཡ་དེ་འདོད་ཆགས་རེད། ལེན་ཟེར་དེ་འདོད་ཆགས་ཤུགས་ཆེ་བ་དེ་རེད། དེ་ཡིན་དུས་འདི་ཨང་ཀི་ལྔ་པ་བྲིས། སྲེད་ལེན་གཉིས་ཀྱིས་གསོས་བཏབ་སྟེ། ནུས་པ་མཐུ་ཆེན་དུ་གྱུར་པ་ཟེར་ཡ་དེ་བཅུ་པ་སྲིད་པ་དེ་རེད། བཅུ་པ་སྲིད་པ། དེ་ལ་ཡ་ཨ་ནི་ཨང་ཀི་དྲུག་པ་ཅིག་བྲིས། དེ་འདྲའི་གི་ནུས་པ་མཐུ་ཆེན་དུ་གྱུར་པ་ལ་བརྟེན་ནས་ཞེས་པའི་ཚིག་དེ་གིས་ག་རེ་བསྟན་གྱི་ཡོད་རེད་ལབ་ན། རྒྱུའི་རྟེན་འབྲེལ་དྲུག་དེ་ལ་བརྟེན་ནས་ལབ་རེད། ད་རྒྱུའི་རྟེན་འབྲེལ་དྲུག་དེ་ཨ་ལས་སྔོན་ལ་ད་ལྟ་དེ་གཅིག་བཞག་བརྟེན་ནས་འཁོར་བར་སྐྱེ་ལ་ཟེར། ད་འཁོར་བ་ལ་སྐྱེས་ན་ཨ་ནི་ག་རེ་ཡོད་རེད་ལབ་ན། འཁོར་བར་སྐྱེས་ན། སྲིད་པ་འཁོར་ལོའི་རི་མོར་གསལ་བ་ལྟར། འཁོར་བ་སྤྱི་དང་སོ་སོའི་སྡུག་བསྔལ་མྱོང་དགོས། དེ་སྤེན་ཚེ་གི་རྟགས་སྐྱོན་དང་། འཁོར་བ་སྤྱི་དང་སོ་སོའི་སྡུག་བསྔལ་མྱོང་དགོས། ད་ཁྱེད་རང་ཚོ་དེ་སྲིད་པ་འཁོར་ལོའི་རི་མོ་ཟེར་ནས་ཅི་འདུག་བ། དེ་ལ་སྤེན་ཚེ་གི་རྟགས་སྐྱོན། ཡ། ད་གིན་པར་འདི་ནས་གཅིག་ང་ལ་དགོས་འདུག་བ། པར་གཉིས་ཀ་གིས་ཞུ་དང་། ད་ཁྱེད་རང་ཚོ་སྲིད་པ་འཁོར་ལོ་གི་པར་དེ་གཅིག་ལྟོས་དང་། ད་ཞུ་བ། ད་དང་པོ་ཉིད་ལ་དེ། སྟོན་པ་བཅོམ་ལྡན་འདས་བྱས། ང་ལ་ཡ་གཅིག་གཟིགས་ཨ། སྟོན་པ་བཅོམ་ལྡན་འདས་དང་། ཨ་ནི་དེ་ནས། འདི་ག་རེ་ཟ། སྲིད་པ་འཁོར་ལོ་ཟེར་གཉིས་འདུག་བ། བྱས་ཙང་ད། ད་རིང་ངས་རྣམ་པ་ཚོ་ལ་ཡ། ད་སྤྱིར་བཏང་ད་རིང་རྣམ་པ་ཚོ་གཅིག་པོ་མ་རེད། ད་ངས་བལ་ཡུལ་ནང་ལ་འདི་ཁྱབ་ཐུབ་པ་བྱེད་དགོས་བསམ་བསྡད་ཡོད་པ། བྱས་ཙང་ཀ། ང་ཚོ་བས་བཅོམ་ལྡན་འདས་ཀྱིས་དཔེ་ང་ཚོ་ལ་སྒོམ་རྒྱག་སྟངས་འདི་ཚོ་སྤྲད་དེ་ཐ་ན་ཡིན་པའི་རི་མོ་ཡན་ཆད་ཀྱི་སྒང་ནས་སློབ་ཁྲིད་གནང་ཡོད་རེད་དེ། ང་ཚོ་དོ་སྣང་སྤྲད་ཀྱི་མི་འདུག་བ། བྱས་ཙང་ད་བཅོམ་ལྡན་འདས་ཀྱིས་བདེན་པ་བཞི་དང་རྟེན་འབྲེལ་ཡན་ལག་12་ཀྱི་ཐོག་ནས་འཁོར་བ་ལ་ངེས་པར་འབྱུང་ནས་ཐར་པ་དོན་གཉེར་གྱི་བློ་ངེས་འབྱུང་སྒོམ་ཡག་གི་སྐོར་ལ། ཨ་ནི་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། ཨོ་བཅོམ་ལྡན་འདས་ཀྱིས་ཨ་ནི་ཁྱེད་རང་ཚོ་གིས་སྲིད་པ་འཁོར་ལོའི་རི་མོ་ལ་བརྟེན་ནས་སྒོམ་རྒྱབ་ཤོག་གསུངས་ཡོད་རེད། བྱས་ཙང་འདི་ཡིན་དུས་འདི་ག་འདྲས་གསུངས་རེད་ལབ་ན། དང་པོ་འདི་མདོར་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི། རྒྱ་གར་གྱི་ཡུལ་དབུས་ཀྱི་རྒྱལ་པོ་གཟུགས་ཅན་སྙིང་པོ་བྱས། རྒྱ་གར་གྱི་ཡུལ་མཐའ་འཁོབ་ཀྱི་མཐའ་འཁོབ་སྒྲ་སྒྲོགས་ཀྱི་རྒྱལ་པོ་ཨུ་ཏྲ་ཡ་ན་བྱས། ཁོ་རང་ཚོ་གཉིས་འབྲེལ་བ་ཡག་པོ་ཡོད་རེད། ད་ཡུལ་མཐའ་འཁོབ་ཀྱི་རྒྱལ་པོ་ཨུ་ཏྲ་ཡ་ན་གྱིས་རྒྱལ་པོ་གཟུགས་ཅན་སྙིང་པོ་ལ་གསེར་དང་རིན་པོ་ཆེ་གིས་བཟོས་པའི་གོ་ཁྲབ་ཞེ་པོ་ཡག་པོ་ཅིག་རྔན་པ་བསྐུར་རེད། ད་འདི་རྔན་པ་འདི་གི་ལན་གཟུགས་ཅན་སྙིང་པོ་གིས་རྒྱལ་པོ་ཨུ་ཏྲ་ཡ་ན་ལ་ཨ་ནི་སྐྱེས་ལན་བསྐུར་དགོས་རེད་བ། ད་ག་རེ་བསྐུར་དགོས་ཡོད་ན་ཟེར་ནས་ཁོ་རང་ལ་བསམ་བློ་མ་འཁོར་དུས། དེ་ནས་བཅོམ་ལྡན་འདས་ལ་ཞུས་པ་རེད། ཨ་ནི་བཅོམ་ལྡན་འདས་ཀྱིས། ཁྱེད་རང་གིས་སྲིད་པ་འཁོར་ལོ་ཆ་ལྔ་པ་ རི་མོ་འདི་འདྲའི་འདྲ་པོ་ཅིག་བྲིས་ཤོག་འདི་རི་མོ་འདི་བྲིས་ནས་འདི་རྒྱལ་པོ་ཨུ་ཏྲ་ཡ་ན་ལ་བཏང་ཤོག་གསུངས། བྱས་ཙང་ཀ་རྒྱལ་པོ་གཟུགས་ཅན་སྙིང་པོ་གིས་འདི་ག་རེ་བྱས་ནས་གསུངས་ཡིན་མིན་འདི་ཧ་གོ་གི་ཡོད་མ་རེད་པ། བཅོམ་ལྡན་འདས་ཀྱིས་གསུངས་དུས་གལ་ཆེན་དོན་ཆེན་ཅིག་ཏན་ཏན་ཡོད་རེད་ཟེར་ན་ནི་རི་མོ་འདི་བྲིས། རི་མོ་འདི་བྲིས་ནས་རྒྱལ་པོ་ཨུ་ཏྲ་ཡ་ན་ལ་བཏང་། རྒྱལ་པོ་ཨུ་ཏྲ་ཡ་ན་ད་ཁོ་བཅོམ་ལྡན་འདས་ཀྱིས་གདུལ་བྱ་འདུལ་བའི་དུས་ལ་བབ་ཡིན་པ་འདྲ་འདུག་བ། རྒྱལ་པོ་ཨུ་ཏྲ་ཡ་ན་གིས་རི་མོ་དེ་འདུག་སེ་མཇལ་བ་དང་ཨ་ནི། བཅོམ་ལྡན་འདས་ཀྱིས་བཀའ་བཀོད་གནང་ནས་ཨ་ནི་གཟུགས་ཅན་སྙིང་པོས་བཏང་པ་འདི་གིས་མཁྱེན་དུས་ད་འདི་གནད་འགག་ཡོད་རེད་བསམ་སྟེ་སྐུ་པར་འདི་ཡ་གིར་བཞག་དེ་ནས་ཡག་པོ་ཅིག་གཟིགས་རེད། དེ་འདྲས་ཅིག་ནས་བསམ་བློ་ནང་ལ་འོ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་འདི་ཚོ་ཤར་ཡོང་རེད། དེ་ནས་རྟེན་འབྲེལ་ཡན་ལག་12་འདི་ཚོ་བྲིས་ཏེ་གོ་བ་ཆགས་ནས། ཨོ་ཁམས་གསུམ་འཁོར་བ་ཟེར་ཡས་དེ་ལ་དེ་འདྲ་བོ་ཅིག་གི་སྡུག་བསྔལ་ཡོད་པ་ཅིག་གསུང་གི་འདུག་བ། ངོ་སྤྲོད་གནང་གི་འདུག་བ་བྱས་ནས། སྒོམ་རྒྱག་གི་རྒྱག་གི་རྒྱག་གི་བྱས་ནས་བསམ་བློ་བཏང་གི་བཏང་གི་སྐུ་པར་འདི་མཇལ་གི་མཇལ་གི་བསམ་བློ་བཏང་གི་བཏང་གི་བྱས་ཡོང་དུས། བཅོམ་ལྡན་འདས་ཀྱི་ཐུགས་རྗེ་ལ་བརྟེན་ནས་ཁོ་རང་གི་རྒྱུད་ལ་ངེས་འབྱུང་གི་རྟོགས་པ་སྐྱེས། དེ་འདྲས་ལ་བརྟེན་ནས། ཨ་ནི་ལམ་བདེན་གྱི་ཡོན་ཏན་རྒྱུད་ལ་ཡང་སྐྱེས་པ་བྱུང་བ་ཡིན་གསུངས་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ང་རང་ཚོ་ཡིན་ན་ཡང་སྐུ་པར་འདི་སོ་སོ་ཁང་པའི་ནང་ལ་ཉར། སོ་སོ་ག་བར་འགྲོ་ན་ཡང་མཉམ་དུ་འཁྱེར། དཔེར་ན་ང་འདྲ་བ་ཅིག་ཡིན་ན་རྒྱུན་ནས་སྐུ་པར་འདི་ག་བ་ཡིན་ན་ངས་འཁྱེར་གྱི་བ་རེད། ད་ཕལ་ཆེར་བདེན་བཞི་བསྒོམས་ནས་ལོ་28་སུ་འགྲོ་ཡོད་ཀྱི་རེད། བྱས་ཙང་འདི་ཡིན་པ་ཡིན་དུས་སྐུ་པར་འདི་འཁྱེར། སྟོན་པའི་སྐུ་པར་འདི་ཡང་འཁྱེར། བྱས་ཙང་ཨ་ནི་དེ་ནས་སྐུ་པར་འདི་གི་ནང་ལོགས་ལ་ཡང་ཨ་ནི་གསུངས་པ་འདི་གི་དེ་ཚང་མ་སོ་སོས་ཤེས་པ་ཅིག་གི་ཐོག་ནས་ཨ་ནི་སོ་སོ་གི་འདུག་སེ་མ་ཡིན་པ་བྱས་བཅོམ་ལྡན་འདས་ཀྱིས་བླ་མ་ཐུབ་དབང་པོ་གིས་རང་ལ་ཡང་ཨ་ནི་འདུག་གསུངས་སོང་ཟེར་ནས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་གསུངས་སོང་། ཨ་ནི་སྡུག་བསྔལ་ག་འདྲས་ཤེས་དགོས་རེད་ཟེར་ཏེ་སྲིད་པ་འཁོར་ལོའི་ནང་ལ་དེ་འདྲས་དེ་འདྲས་འདུག་བ། ཨ་ནི་ཀུན་འབྱུང་ག་རེ་དེ་སྲིད་པ་འཁོར་ལོའི་ནང་ལ་དེ་འདྲས་འདུག་བ། འགོག་བདེན་ག་རེ་སྲིད་པ་འཁོར་ལོའི་ནང་ལ་དེ་འདྲས་འདུག་བ། ལམ་བདེན་ག་རེ་དེ་འདྲས་འདུག་བ། དེ་འདྲས་ཚང་མ་བསམ་བློ་བཏང་ཐུབ་པ་བྱེད་དགོས་རེད། ཧ་གོ་སོང་ང་། སྒོམ་རྒྱག་མཁན་ཡང་འདོད་ཡ་ཡོད་རེད། ཁོ་ཅིག་ལྟ་ས་ཡོད་རེད་བ། སྒོམ་རྒྱག་དུས་ལས་སླ་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་ཙང་ད་ཁྱེད་རང་ཚོ་འདི་ལ་ངས་འགྲེལ་བཤད་ཅིག་རྒྱག་གོ། ཁྱེད་ཚོ་ཅིག་གཟིགས་ཤོག་ཨ། ད་ལྟ་འདི་རྒྱས་པོ་མ་རེད་ད། ད་ལྟ་སྒོམ་པའི་རིམ་པ་གཞི་བཞག་བྱས་ནས་ཡིན་དུས། ད་དང་པོ་ཉིད་ལ། ཁྱེད་རང་ཚོ་པར་ལྟ་ཤོག་ཨ། པར་འདི་ནང་ལ་སངས་རྒྱས་བཅོམ་ལྡན་འདས་ཟུར་འདིར་བྱས་ནས་ཕྱག་བརྐྱངས་བཞུགས་འདུག་བ། ཕྱག་ཁ་ཐུག་བརྐྱངས་ས་དེ་ཕ་གིའི་ཟླ་བ་དཀར་པོ་དེ་རེད། བྱས་ཙང་ང་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་འགྲོ་བ་སེམས་ཅན་ལ་ཁྱེད་རང་ཚོ་ཨ་ནི་འགོག་བདེན་ཐར་པ། ཐར་པ་མཚོན་བྱེད་ཀྱི་རི་མོ། འོ་དེ་ནི་ཟླ་བ། ཟླ་བ་འདི་གིས་ཐར་པ་མཚོན། འགོག་བདེན་མཚོན། འགོག་བདེན་ཐོབ་པ་བྱེད་དགོས་རེད། འགོག་བདེན་ཐོབ་པ་ལ་ག་རེ་བྱེད་དགོས་རེད། འགོག་བདེན་ཐོབ་བྱེད་ཀྱི་ཐབས་ལམ་བདེན་སྒོམ་དགོས་རེད་ཟེར་དུས་འོག་ལ་ཤོ་ལོ་ཀ་ཨ་ནི་བཞི་བྱས་པ་ཅིག་གི་ཡི་གེ་བྲིས་འདུག་བ། དཔེ་ཆ་ཅིག་འདུག་བ། འོ་དེ་རེད། ཡག་པོ་ལྟ་ཨ། འོ་དེ་རེད། འོ་དེ་རེད། དེ་ཚོ་གཞུག་གུ་འགྲེལ་བཤད་གཞུག་གུ་ཡོང་གི་རེད། ཨ་ནི་འདི་ཐོབ་དགོས་ཡས་ཀྱི་རྒྱུ་མཚན་ག་རེ་རེད་ལབ་ན། ཁྱོད་རང་འཁོར་བ་ལ་འཁོར་སོང་ན་སྡུག་བསྔལ་མ་གཏོགས་མི་འདུག་བ་བྱས་ནས། འོ་འདི་གསུང་ཡས་ཀྱི་ཆེད་དུ་ཨ་ནི་དེ། སྲིན་པོ་འཇིགས་སུ་རུང་བ་ཅིག་གིས་སོ་བརྒྱབ་ནས་ཨ་ནི་འཁོར་ལོ་ཅིག་འདུག་བ། བྱས་ཙང་སྲིན་པོ་འཇིགས་སུ་རུང་བ་འདི་གིས་འཆི་བ་མི་རྟག་པ་སྟོན་དགོས་པ་རེད། ཁྱོད་རང་འཁོར་བ་ལ་སྐྱེས་ན་ཨ་ནི་མཐའ་མ་དེ་ཤི་རྒྱུ་མ་གཏོགས་ཡོད་མ་རེད། མི་རྟག་པ་རེད་འདི་བསྟན། དེ་ཡིན་དུས་ད་མི་རྟག་པ་ཡིན་མཁན་གྱི་ཁམས་གསུམ་འཁོར་བ་ཟེར་མཁན་འདི་ག་འདྲ་ཅིག་ཡོད་རེད་ཟེར་ཡོང་དུས་ཨ་ནི་སྲིན་པོ་སོ་བརྒྱབ་པ་འདི་གི་གཡོན་གྱི་མཆེ་བ་ཞིག་འདུག་བ། གཡོན། ཁོ་རང་གི་སྲིན་པོ་འདི་གི་གཡོན་གྱི་མཆེ་བ་འདི་གི་འོག་ལ་མི་རྒན་གོག་གུག་གུག་ཨ་ནི་འཁར་རྒྱུག་ཁྱེར་ནས་འགྲོ་མཁན་ཅིག་འདུག་བ། མིག་མ་མཐོང་བ་འཁར་རྒྱུག་ཁྱེར་ནས་འགྲོ་མཁན། འོ་འདི་གི་ཐོག་མ་མ་རིག་པ་ཟེར་མཁན་དེའི་བསྟན། དེའི་འོག་གི་རི་མོ་རྫ་གི་དེ་ནི་བུམ་པ་འདྲ་མི་འདྲ་བཟོ་བསྡད་པ་འདུག་བ། དེ་གི་གཉིས་པ་འདུ་བྱེད་ཀྱི་ལས་ཟེར་མཁན་དེ་བསྟན། ཨ་ལས་སྔོན་ལ་བང་བསྒྲིགས་ནས་འགྲོ་བ། གཡས་སྐོར་བྱས་ནས་འགྲོ་དགོས་རེད། ཐོག་མ་མ་རིག་པ་དེ་འཁར་རྒྱུག་ཁྱེར་མཁན་དེ་བྱས། དེའི་འོག་གི་ལ་ཡོད་བསྡད་པ་དེ་གཉིས་པ་འདུ་བྱེད་ཀྱི་ལས་བྱས། དེའི་འོག་ལ་ཁང་པ་སྟོང་པ་འདྲ་བོ་ཡོད་པ་དེ་གསུམ་པ་རྣམ་ཤེས་བྱས། ཁང་པ་འདྲ་བོ་ཡོད། དེའི་འོག་ལ་ཡང་ཆུ་འདྲ་བོ་གྲུ་གཟིངས་ཡོད་པ་དེ་བཞི་པ་མིང་གཟུགས་བྱས། དེའི་འོག་ལ་ཡང་ཁང་པ་སྟོང་པ་ཆེན་པོ་ཅིག་ཡོད་བསྡད་པ་དང་ལྔ་པ་སྐྱེ་མཆེད་བྱས། དེའི་འོག་ལ་ཡང་མིག་ལ་ཡང་མདའ་ཟུག་བསྡད་པ་མ་རེད། ག་རེ་ཅིག་རི་མོ་ཅིག་ཡོད་རེད། དེ་ག་རེ་ཟེར་ལབ་ན་ཨ་ནི་དྲུག་པ་རེག་པ་བྱས། མིག་ལ་མདའ་ཟུག་པ་དེ་བདུན་པ་ཚོར་བ་དེ་བྱས། དེའི་ཕར་ཕྱོགས་ངོས་དེ་ལ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། བདུན་པ་ཚོར་བ། དེ་ནས་བརྒྱད་པ་སྲེད་པ། ཆང་བཏུང་བ་དེ་བརྒྱད་པ་སྲེད་པ་བྱས། ཕར་ཕྱོགས་ངོས་ལ་སྤྲེའུ་དེ་གིས་ཤིང་ཏོག་ལེན་བསྡད་པ། སྤྲེའུ་གཅིག་གིས་ཤིང་ཏོག་ལེན་བསྡད་པ་དེ་དགུ་པ་ལེན་པ་བྱས། དེའི་སྒང་ལ་ཕོ་མོ་གཉིས་ཨ་ནི་མཉམ་དུ་འདུས་ནས་ཡོད་བསྡད་པ་དེ་དགུ་པ། བཅུ་པ་སྲིད་པ་བྱས། དེ་ནས་འདི་གི་སྒང་ལ་ཡ་ཨ་མ་གཅིག་གིས་སྤུ་གུ་སྐྱེས་བསྡད་པ་དེ་11་པ་སྐྱེ་བ་བྱས། དེའི་སྒང་ལ་ཡ་མི་གཅིག་གིས་རོ་ཁྱེར་ནས་འགྲོ་བསྡད་པ་དེ་ད་འདི་འདི་རེད། སྲིན་པོ་འདི་གི་གཡས་མངོན་བརྗོད་ཀྱི་མཆེ་བ་ཞིག་འདུག་བ། གཡས་ཀྱི་མཆེ་བའི་འོག་ལ་ཡོད་པའི་རི་མོ་དེ་རྒྱབ་ལ་ཡ་རོ་ཁྱེར་ནས་འགྲོ་འདུག་བ། འོ་དེ་གི་12་པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་དེ་རེད། འགྲིག་སོང་ཨ། ད་དེ་ཡིན་དུས་ད་ད་ལྟ་རི་མོ་12་འདི་གི་རྟེན་འབྲེལ་ཡན་ལག་12་བསྟན་ཡོང་དུས་ད་རི་མོ་དང་པོ་འདི་ལ་དོ་སྣང་སྤྲད་ཨ། རི་མོ་དང་པོ་འདི་དང་རི་མོ་དང་པོ་འདི་རི་མོ་དང་པོ་འདི་ལ་བརྟེན་ནས་རི་མོ་གཉིས་པ། གཉིས་པ་འདུ་བྱེད་ཀྱི་ལས་བསགས་ཀྱི་ཡོད་རེད། མ་རིག་པ་ལ་བརྟེན་ནས་གཉིས་པ་འདུ་བྱེད་ཀྱི་ལས་བསགས་ཀྱི་ཡོད་རེད། ཡིན་ན་ཡང་མ་རིག་པ་ལ་བརྟེན་ནས་གཉིས་པ་འདུ་བྱེད་ཀྱི་ལས་བསགས་པ་ལ་འདི་གཉིས་ཀྱི་བར་དུ་ལ་ཆགས་སྡང་གི་ཉོན་མོངས་སྐྱེ་དགོས་རེད། དེ་ཡིན་ཙང་མ་རིག་པ་ལ་བརྟེན་ནས་ཆགས་སྡང་གཉིས་སྐྱེ་གི་རེད་ཟེར་ནས་ཧ་གོ་ཡག་གི་དོན་དག་ལ། ད་ལྟ་སྲིད་པ་འཁོར་ལོ་གི་རི་མོ་གི་དཀྱིལ་དཀྱིལ་དེ་ལ་ལྟ་དང་། ཕག་པ་གཅིག་བྱས། ཨ་ནི་བྱ་གཅིག་དང་སྦྲུལ་གཅིག་འདུག་བ། འོ་ཕག་པ་འདི་གིས་ཐོག་མ་མ་རིག་པ་དེ་མཚོན། ཕག་པའི་ཁ་ནས་ཐོན་པའི་བྱ་དེ་བྱ་ཕུག་རོན་དེ་གིས་འདོད་ཆགས་མཚོན། མ་རིག་པ་ལ་བརྟེན་ནས་འདོད་ཆགས་ཡོང་བ་རེད། བདག་འཛིན་ལ་བརྟེན་ནས་འདོད་ཆགས་སྐྱེ་གི་ཡོད་པ། ད་ཡང་བྱ་ཕུག་རོན་ཕག་པའི་ཁ་ནས་སྦྲུལ་ཅིག་ཐོན་གི་འདུག་བ། དེ་ག་རེ། བདག་འཛིན་མ་རིག་པ་ལ་བརྟེན་ནས་ཞེ་སྡང་སྐྱེ་བ། འོ་འདུག་བྱས་ནས་བདག་འཛིན་མ་རིག་པ་ལ་བརྟེན་ནས་ཆགས་སྡང་གི་ཉོན་མོངས་གཉིས་སྐྱེ་གི་རེད། དེ་བར་དུ་འགྲིག་སོང་བས། འགྲིག་སོང་བ། འོ་ད་འདི། ག་རེ་ཟ་འདི་མིང་འདི། ཕག་པ་བྱས། དེ་ནས་བྱ་དེ་འདི་བྱས། སྦྲུལ་གསུམ་འདི་གིས་བདག་འཛིན་མ་རིག་པ་དང་དེ་ལ་བརྟེན་ནས་ཆགས་སྡང་སྐྱེ། ད་ཆགས་སྡང་ལ་བརྟེན་ནས་དེ་ནས་གཏི་མུག་ཕྲག་དོག་ག་ས་ཕྲག་དོག་འགྲན་སེམས་ལ་སོགས་པ་ཚང་མ་བསམ་བློ་སྡུག་ག་ཚང་མ་ཡོང་གི་རེད་བ། འོ་ད་འདི་ཚོ་ཚང་མ་ད་ལྟ་འདི་འདུག་བ། ག་རེ་ཟ་དེ། མ་རིག་པ་ལ་བརྟེན་ནས་འདོད་ཆགས་དང་ཞེ་སྡང་སྐྱེ་བའི་ཉོན་མོངས་ཤིག་འདུག་བ། དེ་ཚོ་གྲས་དེ་ལ་ག་རེ་ལབ་ཀྱི་རེད་ལབ་ན། བདེན་པ་བཞི་ཡི་ནང་ནས་ཉོན་མོངས་པའི་ཀུན་འབྱུང་བདེན་པ་ཟེར་ན་དེ་རེད་ད། ཉོན་མོངས་པའི་ཀུན་འབྱུང་ཟེར་དེ་རེད། འོ་ད་འདི་ཟེར་དུས། ད་གིན་རི་མོ་12་ཀྱི་ནང་ནས་དང་པོ་འདི་ལ་བརྟེན་ནས་ཆགས་སྡང་སྐྱེ་བ་ཤེས་སོང་ཨ། ད་ཆགས་སྡང་ལ་བརྟེན་ནས་ལས་བསགས་ཀྱི་རེད་ཟེར་དུས་རི་མོ་གཉིས་པ་འདི་གི་ལས་བསགས་སྟངས་བསྟན་གྱི་འདུག་བ། དེ་ལས་བསགས་སྟངས་དེ་ནང་ལ་དགེ་བའི་ལས་དང་མི་དགེ་བའི་ལས་གཉིས་ཡོད་རེད། འོ་དེ་ཧ་གོ་ཡག་གི་དོན་དག་ལ་ཡང་ད་ལྟ་ཕག་པ་དང་བྱ་དང་སྦྲུལ་ཡོད་ས་དེ་གི་གཡས་གཡོན་གཉིས་ལ། དཀར་པོ་དཀར་པོ་བྱས་པ་ཕྱེད་ཀ། ནག་པོ་བྱས་པ་ཕྱེད་ཀ་ཞིག་འདུག་བ། བྱས་ཙང་དཀར་པོ་བྱས་པ་ཕྱེད་ཀ་དེ་གི་དགེ་བའི་ལས། རི་མོ་འདི་ངེས་སོང་ཨ། དཀར་པོ་བྱས་པ་ཕྱེད་ཀ་དེ་གི་དགེ་བའི་ལས་མཚོན། དགེ་བའི་ལས་བསགས་ན་ལྷ་དང་མི་ལ་སྐྱེ་གི་རེད་ཟེར་ནས་ཡ། མི་དེ་ཚོ་མི་དང་ལྷ་དེ་ཚོ་ནམ་མཁའ་ལ་འཕུར་བ་ཞིག་འདུག་བ། འོ་དེ་རེད། ད། ནག་པོ་འདི་གིས་མི་དགེ་བའི་ལས་བྱས། མི་དགེ་བའི་ལས་བསགས་ན་ངན་སོང་ལ་མར་སྐྱེ་གི་རེད། ཧ་གོ་ཡ་དོན་དག་ལ་མི་ཡིན་ན་དུད་འགྲོ་ཡིན་ན་འདི་གས་མར་ཁ་སྦུབ་ལོག་ནས་འགྲོ་འདུག་བ། དེ་རེད། བྱས་ཙང་འདི་ཡིན་པ་ཡིན་དུས་འོ་དེ་ལས་གཉིས། ལས་དཀར་པོ་དང་ནག་པོ་གཉིས་དེ་ད་གིན་རི་མོ་12་ཀྱི་ནང་གི་རི་མོ་གཉིས་པ། གཉིས་པ་འདུ་བྱེད་ཀྱི་ལས་དེ་གསལ་རུ་བཏང་ནས་དེ་གསུངས་རེད། དེ་བར་དུ་འགྲིག་སོང་ཨ། ད་དེ་འདྲའི་གི་ལས་གཉིས་ཅིག་འདུག་བ། ལས་གཉིས། དཀར་པོའི་ལས་གཅིག་དང་ནག་པོའི་ལས་གཅིག་གཉིས་འདུག་བ། ད་དང་པོ་གཉིས་ལ། ནག་པོའི་ལས་ལ་བརྟེན་ནས་ག་བ་སྐྱེ་གི་རེད་ལབ་དུས་ཙམ་པ། ངན་སོང་ལ་སྐྱེ་གི་རེད་ལབ་རེད། ཡང་ངན་སོང་དེ་གསལ་རུ་བཏང་ཡོང་དུས་ངན་སོང་གསུམ། དམྱལ་བ་ཡི་དྭགས་དུད་འགྲོ། འདི་རི་མོ་འདི་གི་ནང་ལ་ད་ལྟ་ནག་པོ་ཡོད་ས་གི་འོག་དེ་ལ་མེ་འབར་བསྡད་རྒྱུའི་རི་མོ་ཞིག་ཨ་འདུག་དེ་འདྲས་བརྒྱད་ཐམ་པ་ཡོད་རེད། རིམ་པ་བརྒྱད། དེ་ནས་དཀར་པོ་དཀར་རྐྱང་བྱེད་རྒྱུ་འདུག་བ། གངས་འདྲ་པོ་དེ་འདྲས་ལ་ཡ་སྐྱེ་རྒྱུ་འདུག་བ། འོ་དེ་དེ་འདྲས་ལ་རི་མོ་བརྒྱད་ཡོད་རེད། ད་མེ་འདྲ་པོ་ཡོད་བསྡད་པ་གི་རི་མོ་བརྒྱད་དེ་ཚ་དམྱལ་བརྒྱད། དེ་ནས་དཀར་པོ་དཀར་རྐྱང་བྱས་པ་དེ་འདྲས་རིམ་པ་བརྒྱད་ཡོད་པ་དེ་གྲང་དམྱལ་བརྒྱད། དེ་ནས་འདིའི་གཡས་གཡོན་ལ་ཡ་ཅིག་སྡུག་བསྔལ་མྱོང་བསྡད་པ་འགའ་ཤས་རི་མོ་ཡོད་རེད། དེ་ཉི་ཚེ་བའི་དམྱལ་བ་བྱས་ནས། གང་ལྟར་དེ་ནང་ལ་དམྱལ་ཁམས་18་ཟེར་མཁན་དེ་དེ་ནང་ལ་བསྟན་ཡོད་རེད། གཅིག་བྱས། ད་དེ་ནས་ད་ལྟ་གངས་འདྲ་པོ་དཀར་པོ་དཀར་རྐྱང་ཡོད་བསྡད་སའི་གི་རིམ་པ་བརྒྱད་ཀྱི་ཕར་ཕྱོགས་ངོས་ལ་ཨ་ནི་གྲོད་ཁོག་ཆེན་པོ་འདྲ་པོ་དེ་འདྲ་འདུག་བ། དེ་ཚོ་གྲས་དེ་གས་ཡི་དྭགས་ཀྱི་གནས་དེ་ཡི་དྭགས་དེ་བསྟན་གྱི་ཡོད་རེད། ད་དེ་ནས་ཚུར་ཕྱོགས་ངོས་ཀྱི་ད་ལྟ་མེ་ཡོད་ས་དེ་གི་ཚུར་ཕྱོགས་ངོས་ལ་ཡང་ཆུ་བྱས། ཆུ་ཡི་སྒང་ལ་ཞིང་ཁ་བྱས། ཨ་ནི་འདི་འདྲས་བྱས་ནས་རྟ་དང་གླང་ཆེན་དང་འདི་འདྲས་ཀྱི་རི་མོ་འདུག་བ། དེ་གི་འགྲོ་བ་མིའི་སྐྱེ་བ་བྱས། འདུག་སེ་བྱས་ནས་གསུམ་འདུག་བ། དམྱལ་བ་ཡི་དྭགས་དུད། ཀ་ས་དམྱལ་བ་ཡི་དྭགས་བྱས། དུད་འགྲོ་བྱས། མ་རེད། ད་གིན་འགྲོ་བ་མི་མ་རེད། ད་ཕ་གི་གླང་ཆེན་དང་རྟ་དང་དེ་འདྲ་ཡོད་ས་དེ་དུད་འགྲོ་བྱས། དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ་ཨ་ནི་ལས་ནག་པོ་ལ་བརྟེན་ནས་བྱུང་ཡག་གི་ངན་སོང་གསུམ་ཟེར་འདི་བྱས། ད་ད་གིན་ལས་དཀར་པོ་ཅིག་འདུག་བ། དེ་ལ་བརྟེན་ནས་ཡོང་ཡག་གི་བདེ་འགྲོ་གསུམ་དེ་སྒང་ནས་མར་སྒང་ལ་འདུག་བ། ལྷ་དཀྱིལ་དེ་ལ་ལྷ་འདུག་བ། དེའི་འོག་ལ་ལྷ་མ་ཡིན་ལྷ་མཉམ་དུ་དམག་རྒྱག་བསྡད་མཁན་ཅིག་འདུག་བ། དེ་ནས་ཡང་ལྷ་དེ་གི་ཡོད་ས་གི་འོག་དེ་ལ་ཁང་པ་དང་ཞིང་ཁ་དང་ཤིང་སྡོང་དང་ཨ་ནི་གཅིག་གི་གུར་འདྲ་པོ་དང་འདྲ་འདུག་བ། དེ་ཚོ་མི། འདུག་སེ་བྱས་ནས་ལྷ་ལྷ་མ་ཡིན་མི་གསུམ་དེ་བདེ་འགྲོ། འོ་འདུག་སེ་བྱས་ནས་ད་རི་མོ་འདི་གི་འདི་མཚོན་རེད། ད་འདི་བཟོ་དུས་ད་གསལ་པོ་ཆགས་སོང་ཨ། ནག་པོ་མི་དགེ་བའི་ལས་ལ་བརྟེན་ནས་ངན་སོང་གསུམ། དཀར་པོ་དགེ་བའི་ལས་ལ་བརྟེན་ནས་བདེ་འགྲོ་གསུམ། བསྡོམས་པས་འགྲོ་བ་རིགས་དྲུག་གི་གནས་གསུམ་དང་འགྲོ་བ་རིགས་དྲུག་མཚོན་སོང་ཨ། འོ་དེ་རེད། ད་འདི་ཚོ་སྤྲད་དེ་ག་རེ་རེད་ལབ་དུས་བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་ཟེར་དེ་རེད་ད། བྱས་ཙང་ཀ་ཉོན་མོངས་དང་ལས་དེ་ཀུན་འབྱུང་བདེན་པ། དེ་ལ་བརྟེན་ནས་ཡོང་ཡག་གི་སྡུག་བསྔལ་བདེན་པ་དེ་ཁམས་གསུམ་དང་འགྲོ་བ་རིགས་དྲུག་དང་ཨ་ནི་གཅིག་གི་འགྲོ་བ་རིགས་དྲུག་གི་གནས་སྐབས་ཀྱི་སྡུག་བསྔལ་མྱོང་ཡག་ལ་སོགས་པ་འོ་འདི་གི་དེ་ཚང་མ་དེ་རེད། དེ་བར་དུ་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་ལབ་ཡག་དེ་གཅིག་གསལ་པོ་རེད་སོང་ཨ། ད་རྟེན་འབྲེལ་12་དང་སྦྱར་ནས་སྐད་ཆ་བཤད་ཡོང་དུས་ད་ཁྱེད་ཚོ་དོ་སྣང་སྤྲད་ཨ། འདི་གསལ་པོ་བཟོ་གི་ཡིན་ད། རྟེན་འབྲེལ་12་དང་འབྲེལ་ནས་བཤད་ཡོང་དུས། རྒྱུའི་རྟེན་འབྲེལ་དྲུག་འབྲས་བུའི་རྟེན་འབྲེལ་དྲུག་བློ་ལ་མ་བརྗེད་ཨ། རྒྱུའི་རྟེན་འབྲེལ་དྲུག་འབྲས་བུའི་རྟེན་འབྲེལ་དྲུག་ད་རྒྱུའི་རྟེན་འབྲེལ་དྲུག་དེ་ངོ་སྤྲོད་བྱེད་ཀྱི་རེད་ད། ད་གིན་12་འདུག་བ། 12་དེ་ནས་བགོ་བཤའ་རྒྱག་དགོས་རེད། ད་ག་རེ་ག་རེ་རེད་ལབ་ན། 12་ཀྱི་ནང་ནས་ཐོག་མ་མ་རིག་པ་ཟེར་བྱས་བ་12་ཀྱི་ནང་གི་དང་པོ་ཞིག་འདུག་བ། འོ་དེ་གཅིག་བྱས། 12་ཀྱི་ནང་གི་གཉིས་པ་ཞིག་འདུག་བ། དེ་གཉིས་བྱས། 12་ཀྱི་ནང་གི་གསུམ་པ་ཞིག་འདུག་བ། དེ་གསུམ་བྱས། དེ་གསུམ་དེ་ལ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས་བྱས། དེ་ནས་མཆོངས་ནས་དེ་བར་དུ་དེ་བཞག་ནས་བརྒྱད་པ་ལ་འགྲོ་བ་རེད། བརྒྱད་པ་སྲེད་པ་ཟེར་དེ་འདོད་ཆགས་གཅིག་བྱས། དགུ་པ་ལེན་པ་ཟེར་དེ་འདོད་ཆགས་ཤུགས་ཆེན་པོ་དེ་བྱས། བརྒྱད་པ་དགུ་པ་བྱས་ནས་གཉིས་བྱས། ད་བརྒྱད་པ་དགུ་པ་འདི་ལ་བརྟེན་ནས་ཨ་ནི་ག་རེ་ཡོང་གི་ཡོད་རེད། བཅུ་པ་སྲིད་པ་ཟེར་དེ་ཡོང་གི་ཡོད་རེད། བཅུ་པ་སྲིད་པ་ཟེར་ཡ་དེ་ལས་ཀྱི་ནུས་པ་ཤུགས་ཆེ་ཤོས་ཅིག་རེད། འོ་དེ་ཨ་ནི་བཅུ་པ་སྲིད་པ། དེ་གསུམ་དྲུག་དེ་ལ་ག་རེ་ཟ། རྒྱུ་ཡི་རྟེན་འབྲེལ་དྲུག་ངས་ཡང་བསྐྱར་ལབ་ཀྱི་ཡིན་ད། དང་པོ་བློ་ལ་ཁྱེད་ཚོ་འདི་ཉན་ན་འགྲིག་རེད། རྟེན་འབྲེལ་12་ཀྱི་ནང་ནས་དང་པོ་གཉིས་པ་གསུམ་པ། བརྒྱད་པ་དགུ་པ་བཅུ་པ། གཅིག་གཟིགས་དང་། དང་པོ་གཉིས་པ་གསུམ་པ། བརྒྱད་པ་དགུ་པ་བཅུ་པ། འོ་འདི་དྲུག་དེ་ལ་རྒྱུ་ཡི་རྟེན་འབྲེལ་དྲུག་འདི་དྲུག་དེ་ལ་ཀུན་འབྱུང་བདེན་པ་ཟེར། ཀུན་འབྱུང་བདེན་པ་དེ་རྟེན་འབྲེལ་ཡན་ལག་12་ཀྱི་ནང་ལ་ག་རེ་རེད་ལབ་ན་རྒྱུའི་རྟེན་འབྲེལ་དྲུག་དེ་རེད། ད་འདི་གཅིག་འགྲིག་སོང་ང་། ད་དེ་ལ་བརྟེན་ནས་འབྲས་བུའི་རྟེན་འབྲེལ་དྲུག་ཅིག་སླེབས་དགོས། ད་འབྲས་བུའི་རྟེན་འབྲེལ་དྲུག་དེ་ད་གིན་ལྷག་མ་དེ་རེད། ད་གིན་དང་པོ་གཉིས་པ་གསུམ་པ་བཏང་ཚར་ཡིན་པ། ད་ཡིན་ན་ཡང་སྒོམ་རྒྱག་དུས་ཙམ་པ་འདི་ནས་འགོ་བཙུགས་དགོས་རེད། 11་པ་སྐྱེ་བ། དང་པོ་ཉིད་ལ་སྐྱེ་བ་ལེན་དགོས་རེད་བ། 11་པ་སྐྱེ་བ་ཟེར་ཡ་དེ་11་པ་དེ་དང་པོ་རེད། ད་འབྲས་བུའི་རྟེན་འབྲེལ་དྲུག་གི་ནང་ནས་དང་པོ་ག་རེ། 11་པ་སྐྱེ་བ་དེ་བྱས། སྐྱེ་བ་དེ་ལེན་ཡོང་དུས་གཟུགས་པོ་ཅིག་ལེན་གྱི་ཡོད་རེད། དེ་ཡིན་དུས་བཞི་པ་མིང་གཟུགས་དེ་བྱས། བཞི་པ། དོ་སྣང་སྤྲད་དང་། 11་པ་དེ་དང་པོ་བྱས། གཉིས་པ་ག་རེ། བཞི་པ། བཞི་པ་མིང་གཟུགས། ད་བཞི་པ་མིང་གཟུགས་དེ་ལེན་ཚར་དུས་གཟུགས་པོ་དེ་ཡར་ཤུགས་ཆེ་རུ་ཆེ་རུ་འགྲོ་ཡོང་དུས་ཨ་ནི་ལྔ་པ་སྐྱེ་མཆེད་ལྔ་པ་དེ་བྱས། ལྔ་པ་འགྲིག་སོང་ཨ། འགྲིག་སོང་ཨ། ལྔ་པ་འགྲིག་སོང་ཨ། དེ་ནས་བཞི་པ་མིང་གཟུགས་ལྔ་པ་སྐྱེ་མཆེད། དེ་ནས་དེ་ལ་བརྟེན་ནས་དབང་པོ་དང་ཡུལ་དང་རྣམ་ཤེས་གསུམ་འཕྲད་ཀྱི་ཡོད་ནས་རེག་པ་སྐྱེ་གི་ཡོད་ཙང་ཨ་ནི་དྲུག་པ་རེག་པ། རེད་སོང་བས། བཞི་པ། ལྔ་པ། དྲུག་པ་བྱས། དྲུག་པ་རེག་པ། ད་དེའི་སྒང་ལ་བདུན་པ་ཚོར་བ། བདེ་བ་སྡུག་བསྔལ་བཏང་སྙོམས་ཀྱི་ཚོར་བ་མྱོང་གི་མྱོང་གི། ཨ་ནི་བྱིས་པ་གཞོན་ནུ་དར་མ་ནས་འགྲོ་གི་ཡོད་ཙང་ག་རེ་ཟ། བརྒྱད་པ། ག་ས། བདུན་པ་ཚོར་བ། ད་ཚོར་བ་མྱོང་གི་མྱོང་གི་རྒན་གོག་ཆགས་ཡོང་དུས་ཙམ་པ་ཨ་ནི་ཐ་མ་དེ་ལ་ཡང་ག་རེ་ཡོང་གི་ཡོད་རེད། 12་པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ། ད་འབྲས་བུའི་རྟེན་འབྲེལ་དྲུག་ཡང་བསྐྱར་ལབ་ཀྱི་ཡིན་ད་ཡག་པོ་ཉན་ཨ། དང་པོ་11་པ་སྐྱེ་བ། 11་པ་སྐྱེ་བ་དེ་བྱས། དེ་ཚོ་དང་པོ་ག་རེ་ཟ། 11་པ་སྐྱེ་བ། དེ་ནས་ག་རེ། བཞི་པ་མིང་གཟུགས་བཞི་པ། དེ་ནས་ལྔ་པ་སྐྱེ་མཆེད། དེ་ནས་དྲུག་པ་རེག་པ། དེ་ནས་བདུན་པ་ཚོར་བ། ད་དེའི་ཚོར་བ་དེ་མྱོང་གིན་མྱོང་གིན་བྱས་ནས་ཐ་མ་རྒན་གོག་ཆགས་ནས་གྲོངས་ཡོད་ཙང་ 12པ་རྒ་ཤི་ཅི་རིགས། རྒ་ཤི། རྒ་ཤི། 12པ་རྒ་ཤི། འོ་དེ་དྲུག་ལ་ག་རེ་ཟེར་གྱི་ཡོད་རེད། འབྲས་བུའི་རྟེན་འབྲེལ་དྲུག་ལབ་པ་རེད། དེ་འདྲའི་འབྲས་བུའི་རྟེན་འབྲེལ་དྲུག་དེ་སྡུག་བསྔལ་བདེན་པ་རེད། བྱས་ཙང་ད་གཞུག་མ་ཁྱེད་རང་ཚོ་གཟིགས་དང་དེ། བདེན་པ་བཞི་གི་ནང་ནས་ཨ་ནི་ཀུན་འབྱུང་བདེན་པ་དེ་རྒྱས་རུ་བཏང་ན་ག་རེ་རེད་ཟེར་དུས་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་རྒྱུའི་རྟེན་འབྲེལ་དྲུག་དེ་རེད་བྱས། སྡུག་བསྔལ་བདེན་པ་དེ་རྒྱས་རུ་བཏང་ན་ག་རེ་རེད། རྟེན་འབྲེལ་ཡན་ལག་12ཀྱི་ནང་ནས་འབྲས་བུའི་རྟེན་འབྲེལ་དྲུག་དེ་རེད། རྒྱུའི་རྟེན་འབྲེལ་དྲུག་ལ་བརྟེན་ནས་འབྲས་བུའི་རྟེན་འབྲེལ་དྲུག་བླངས་ནས་སྐོར་དུ་སྐོར་ནས་སྐྱེ་བ་ནས་སྐྱེ་བ་ཁམས་གསུམ་འཁོར་བ་ལ་འཁོར་ནས་འགྲོ་གི་ཡོད་པ་ཡིན་ཙང་འཁོར་བ་ལབ་པ་རེད། ད་དོན་དག་མདོར་བསྡུ་ན་འཁོར་བའི་དོན་ཞོག་ལབ་ན། འཁོར་བའི་དོན་ཞོག་ལབ་ན། བདེན་བཞིའི་སྐབས་སུ་ག་རེ་ལབ་དགོས་རེད། རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་སྡུག་བསྔལ་བདེན་པ་ཨ་ནི་སྐྱེས་ནས་འཁོར་བ་དེ་ལ་འཁོར་བ་བྱས། རྟེན་འབྲེལ་ཡན་ལག་12ནང་ན་ག་རེ་ལབ་དགོས་རེད། རྒྱུའི་རྟེན་འབྲེལ་དྲུག་ལ་བརྟེན་ནས་འབྲས་བུའི་རྟེན་འབྲེལ་དྲུག་ཨ་ནི་བྱུང་བའི་ཐོག་ནས་འཁོར་བ་དེ་ལ་འཁོར་བ། ད་འཁོར་བ་ཟེར་ན་དེ་རེད། འགྲིག་སོང་བ། འོ་ད་འདི། ད་འདི་བཀག་དགོས་རེད་ད། འཁོར་བསྡད་མཁན་དེ་ང་ཚོ་འཁོར་བསྡད་ཡོད་རེད་འདུག་ཧ་གོ་སོང་བ། བྱས་ཙང་ད་སོ་སོ་དེ་འདྲས་འཁོར་མི་དགོས་པ་ཅིག་བཟོ་དགོས་རེད་བ། བྱས་ཙང་ད་སོ་སོ་དེ་འདྲས་འཁོར་མི་དགོས་པ་ཅིག་བཟོ་དགོས་པ་ཡིན་དུས་དེ་འདྲས་འཁོར་བ་དེ་ལ་ཉེས་དམིགས་བལྟ་དགོས་རེད། དེ་འདྲས་འཁོར་ཡོང་དུས་ག་རེ་འདུག་དཀའ་ངལ་ག་རེ་འདུག་སྡུག་བསྔལ་ག་རེ་འདུག་ད་དེ་གའི་ཆ་ཚང་བསམ་བཏང་དགོས་རེད། ཕན་ཐོགས་ག་རེ་འདུག་སྐྱོན་ག་རེ་བལྟ་དགོས་རེད། དེ་བསམ་བློ་བཏང་ན་ཨ་ནི་འཁོར་བའི་ཉེས་དམིགས་ཡག་པོ་དྲན་ནས་ད་འདི་འཁོར་བ་འདི་འདྲས་ཀྱི་འཁོར་བསྡད་དེ་ད་ང་འཁོར་མི་དགོས་པ་ཅིག་བྱེད་ཀྱི་ཡིན་བསམ་པ་འདྲ་ཅིག་དགོས་རེད། ཅིག་འགྲིག་སོང་བ། འོ་ད་དེ་རེད་ད། འདུག་སེ་བྱས་ནས་འདི་མར་ཞུས། ད་ཕྱག་དཔེ་ལ་ཅིག་གཟིགས་དང་། ད་འདི་ཡིན་ད། ད་འདི། འདི་བྱས། ད་དེ་འདྲའི་གི་ཐོག་ནས་འཁོར་བར་སྐྱེ་བ་ན། སྲིད་པ་འཁོར་ལོའི་རི་མོར་གསལ་བ་ལྟར། འཁོར་བ་སྤྱི་དང་སོ་སོའི་སྡུག་བསྔལ་མྱོང་དགོས། དེ་ལ་འཁོར་བ་སྤྱི་ཡི་སྡུག་བསྔལ་ནི་མདོ་ལས། སྲིད་སྲེད་མ་རིག་དབང་གིས་སྐྱེ་བོ་རྣམས། མི་དང་ལྷ་དང་ངན་སོང་རྣམ་གསུམ་པོ། འགྲོ་བ་ལྔ་པོ་དག་ཏུ་མི་ཁེགས་འཁོར། དཔེར་ན་རྫ་མཁན་འཁོར་ལོ་འཁོར་བ་བཞིན། སྲིད་གསུམ་རྒ་དང་ནད་ཀྱི་སྡུག་བསྔལ་འབར། འདི་ན་ཕྱི་མའི་ར་བར་མགོན་མེད་དེ། སྲིད་ལས་བྱུང་ལ་འགྲོ་བ་རྟག་ཏུ་རྨོངས། བུམ་པར་ཆུད་པའི་བུང་བ་འཁོར་བ་བཞིན། ཞེས་གསུངས་པ་ལྟར། འཁོར་བའི་སྡུག་བསྔལ་གསུམ་དང་དྲུག་དང་བརྒྱད་སོགས་མྱོང་དགོས། སྤེན་ཚེ་རྟགས་སྐྱོན། འོ་ད་དེ་འདྲའི་གི་འཁོར་བ་དེ་ལ་སྐྱེས་ན་སྐྱོན་ག་རེ་འདུག་ལབ་ན་སྡུག་བསྔལ་འདི་འདྲ་མྱོང་དགོས་འདུག་གསུམ་དྲུག་བརྒྱད། འོ་ད་འདི་འགྲིག་སོང་ཨ། གཞན་ཡང་དེ་འདྲའི་འཁོར་ཡ་དེ་ལ་འཁོར་བའི་ཁ་ཐུག་དེ་ལ་ཨ་ནི་འགྲོ་བ་རིགས་དྲུག་ལ་སྐྱེ་གི་འདུག་ཨ། ད་འགྲོ་བ་རིགས་དྲུག་ལ་སྐྱེས་སོང་ན་འགྲོ་བ་རིགས་དྲུག་སོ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 ་ལ་དམིགས་བསལ་སྡུག་བསྔལ་ག་རེ་ཡོད་རེད་ཟེར་དུས་དེ། འཁོར་བ་སོ་སོའི་སྡུག་བསྔལ་ནི། མདོ་དྲན་པ་ཉེར་བཞག་ལས། སེམས་ཅན་དམྱལ་བ་དམྱལ་མེས་ཉམས། སེམས་ཅན་དམྱལ་བ་ཟེར་མཁན་ལ་སྐྱེས་ན། དམྱལ་བའི་མེ་གིས་ཉམས་ཟེར་དུས་ཚ་དམྱལ་དངོས་སུ་སྨོས། གྲང་དམྱལ་འདི་ཚོ་བྲིས་ཏེ་ཡང་ཡོད་རེད། ཡི་དྭགས་ལ་སྐྱེས་ན་ཡི་དྭགས་བཀྲེས་ཤིང་སྐོམ་པས་ཉམས། བྱས། དེ་ནས་དུད་འགྲོ་སྐྱེས་ན་དུད་འགྲོ་གཅིག་ལ་གཅིག་ཟས་ཉམས། མི་ལ་སྐྱེས་ན་མི་དང་འཚོ་བ་ཐུང་བས་ཉམས། ལྷ་མ་ཡིན་ལ་སྐྱེས་ན་ལྷ་མཉམ་དུ་དམག་བརྒྱབ་ཡོང་དུས་ལྷ་མིན་འཐབ་ཅིང་རྩོད་པས་ཉམས། ལྷ་ལ་སྐྱེས་ཡོང་ན་ལྷ་དང་བག་མེད་པ་ཡིས་ཉམས། སྤྱིར་བཏང་ལྷ་ལ་སྐྱེས་ཡོང་དུས་ག་དུས་ཡིན་ན་ཡང་སེམས་ཀྱི་ནང་ལོགས་ལ་ཡང་ཆགས་པ་ཁོ་རང་སྒང་ནས་གནས་སྐབས་ཀྱི་བདེ་སྐྱིད་ཁོ་རང་ངང་ནས་བག་མེད་ཐོག་ནས་འགྲོ་གི་ཡོད་རེད། འོ། དེ་ནས་འདིའི་སྒང་ལ་ཡང་ཐ་མ་ཤི་ཁ་ལྷ་མོ་དེ་ལ་དངངས་སྐྲག་ཞེ་པོ་ཅིག་སྐྱེ་གི་ཡོད་རེད། དེ་ཡིན་དུས་ལྷ་དང་བག་མེད་པ་ཡིས་ཉམས། མདོར་ན་འཁོར་བ་ཁབ་ཀྱི་རྩེ་ཙམ་ལ་བདེ་བ་ནམ་ཡང་ཡོད་མ་ཡིན་ཞེས་གསུངས་པ་ལྟར། ལས་ཀྱི་དབང་གིས་དམྱལ་བར་སྐྱེས་ན་དམྱལ་ཁམས་བཞི་ལས། ཚ་དམྱལ་བརྒྱད། ཉེ་འཁོར་བའི་དམྱལ་བ། གྲང་དམྱལ་བརྒྱད། ཉི་ཚེ་བའི་དམྱལ་བར་སྐྱེས་ནས་སྡུག་བསྔལ་མི་བཟད་པ་མྱོང་དགོས་པར་འགྱུར་བས་བཟོད་ཐབས་བྲལ། ཡང་དེ་ལས་ཐར་ཏེ་ཡི་དྭགས་སུ་སྐྱེས་ན་བཀྲེས་སྐོམ་སོགས་ཀྱི་སྡུག་བསྔལ་མྱོང་དགོས། ཡང་དེ་ལས་ཐར་ཏེ་དུད་འགྲོར་སྐྱེས་ན་གཅིག་ལ་གཅིག་ཟ་བ་དང་བཀོལ་ཞིང་སྤྱོད་པ་སོགས་ཀྱི་སྡུག་བསྔལ་མྱོང་དགོས། ད་ད་གིན་ཚིག་དེ་ལ་འགྲེལ་བཤད་རྒྱག་དགོས་རེད་ད། ཡང་དེ་ལས་ཐར་ཏེ་མི་ལ་སྐྱེས་ན་ལུས་སེམས་ཀྱི་སྡུག་བསྔལ་དང་སྐྱེ་རྒ་ན་འཆི་སོགས་ཀྱི་སྡུག་བསྔལ་མྱོང་དགོས། ཡང་ལྷ་མ་ཡིན་དུ་སྐྱེས་ན་ཕྲག་དོག་གི་དབང་གིས་ལྷ་དང་འཐབ་ཅིང་རྩོད་པས་ལུས་བཅད་བྲལ་དང་འཆི་བ་སོགས་ཀྱི་སྡུག་བསྔལ་མྱོང་དགོས། ཡང་ལྷར་སྐྱེས་ན་ལྷ་མ་ཡིན་དང་འཐབ་པས་བཅད་བྲལ་དང་འཆི་ཁར་འཆི་བདག་བྱུང་སྟེ་འཆི་འཕོའི་སྡུག་བསྔལ་མྱོང་དགོས། སྤེན་ཚེ་རྟགས་སྐྱོན། ད་ཐ་མ་དེ་ལ་སྡོམ་རྒྱག་དུས་མདོར་ན། ཁམས་གསུམ་འཁོར་བ་གང་དུ་སྐྱེ་ཡང་སྡུག་བསྔལ་གྱི་རང་བཞིན། གང་ལ་གནས་ཀྱང་སྡུག་བསྔལ་གྱི་གནས། གང་དང་འགྲོགས་ཀྱང་སྡུག་བསྔལ་གྱི་གྲོགས། གང་ལ་ལོངས་སྤྱོད་ཀྱང་སྡུག་བསྔལ་གྱི་ལོངས་སྤྱོད་ལས་མ་འདས་པས། འཁོར་བ་ཁབ་ཀྱི་རྩེ་ཙམ་ལ་བདེ་བ་ནམ་ཡང་ཡོད་མ་ཡིན་ཞེས་གསུངས་པ་ དངོས་གནས་ཡིན་འདུག་སྙམ་དུ་བསྒོམ། དེ་བས་ན་ཇི་སྲིད་ཁམས་གསུམ་འཁོར་བ་སྡུག་བསྔལ་རྒྱུ་དང་བཅས་པ་ལས་མ་ཐར་བ་དེ་སྲིད་དུ་སྡུག་བསྔལ་ལས་བདེ་བ་ཡང་དག་པ་མེད་པས། བདག་གིས་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་རྒྱུ་དང་བཅས་པ་ལས་ཐར་པའི་ཐར་པ་ཐོབ་པ་ཞིག་ཅིས་ཀྱང་བྱའོ་སྙམ་དུ་བསྒོམ། ད་དེ་སྤེན་སྲིད་ཀྱི་རྟགས་སྐྱོན། ད་ལྟ་ང་ཚོ་ཁྲིད་ཚར་ཙམ་ཡིན་དུས་སྐར་མ་ལྔ་དྲུག་ཅིག་བསྒོམ། ཨ་ནི་དེ་ནས་མཚམས་བཞག་ཨ་ནི་གཞུག་གུ་ཡང་ག་རེ་ཟེར་དགོས་རེད། སོ་སོའི་ནང་ལ་ཡང་སྦྱོང་བརྡར་བྱས། ཡང་གཞུག་གུ་ང་ཚོ་འཛོམས་དུས་ཙམ་པ་ཡང་དེ་ལྷོད་ལྷོད་བྱས་ནས་སྒོམ་བཅུག་གི་ཡིན་ད། ཨ་ལས་སྔོན་ལ་ད་ལྟ་ང་ཚོ་ཁྲིད་ཚར་ཙམ་ཡིན་པ་ཡིན་དུས་གཅིག་སྒོམ་གི་ཡིན་ད། ཡ། ཁྱེད་རང་ཚོ་ད་ལྟ་དེབ་དཔེ་ཆ་དེ་ཕར་ཁ་རྒྱབ། ངས་མར་ལབ་གི་ལབ་གི་བྱས། ཨ་ནི་ཁྱེད་རང་ཚོ་ད་ག་རང་བྱས་སྒོམ་ཤོག་ཨ། ད་སྐར་མ་བདུན་ཙམ་ཅིག་ཤུགས་ཅིག་རྒྱབ་ཤོག་ཨ། སྐར་མ་བདུན་ཙམ་ཅིག་ཤུགས་རྒྱབ་ཨ། ད་དང་པོ་ཉིད་ལ་ཡང་སོ་སོའི་སྒོམ་ཟེར་མཁན་དེ་རྒྱབ་དུས་ཙམ་པ་ལུས་སེམས་བདེ་ལྷོད་ལྷོད་ཅིག་དགོས་ཡ་གལ་ཆེན་པོ་རེད། དང་པོ་པས་ལུས་དང་སེམས་གཉིས་ཀ་ལ་ཡང་ལས་སུ་རུང་བ་ལྷོད་ཤིག་ཤིག་བྱས་ནས་བཞག་བུ་སུ་དོག་པོ་དེ་འདྲ་མེད་པ་བྱས་ལྷོད་ཤིག་ཤིག་བྱས་ནས་བསྡད། ད་དེ་ནས་རིམ་པ་གཉིས་པ་དེ་ལ་ཡང་ཨ་ནི་གུ་རུ་རིན་པོ་ཆེས་གསུངས་པ་ནང་བཞིན་ཨ་ནི་ལུས་ངག་ཡིད་གསུམ་གྱི་གནས་གསུམ། ལུས་ཀྱི་གནས། ངག་གི་གནས། ཡིད་ཀྱི་གནས། ད་དེ་ལ་ཡང་ལུས་ཀྱི་གནས་ལུས་མི་གཡོ་བ་ལ་ནི་སྒོམ་རྒྱག་དུས་གཟུགས་པོ་འགུལ་སྐྱོད་གཏང་རྒྱུ་ཡོད་མ་རེད། ཙོག་གེ་བསྡད་དགོས་རེད། ལུས་ཀྱི་གནས་ལུས་མི་གཡོ་བ། དེ་ནས་ངག་གི་གནས་ངག་ལྐུགས་པ་ལྟར་གནས་པར་བྱ་བྱས་ནས་ཁ་ནས་སྐད་ཆ་ཁྱོན་ནས་བཤད་མེད་རེད། དེ་ནས་གསུམ་པ་ཡིད་ཀྱི་གནས་ཡིད་མི་གཡོ་བ། སྐབས་སུ་བབ་པ་ག་རེ་སྒོམ་གྱི་ཡིན་ན་ཡང་སྒོམ་ཡ་དེ་བསམ་བློ་བཏང་བ་མ་གཏོགས་དེ་ལས་གཞན་པའི་བསམ་བློ་རྩ་བ་ཉིད་ནས་མི་བཏང་བསམ་པ་བྱེད། ཨོ། ད་ད་རིང་སྐབས་སུ་བབ་པ་དེ་ཨ་ནི་ངེས་འབྱུང་སྒོམ་ཡ་རེད། དེ་ཡིན་པ་ཡིན་ཙང་ད་ངས་ངེས་འབྱུང་གི་ཆོས་དེ་ཡག་པོ་སྒོམ་གྱི་ཡིན། དེ་ལས་གཞན་པ་བསམ་བློ་བཏང་གི་མིན་བསམ་པ་ཅིག་གནང་། ད་དེ་འདྲའི་ཅིག་ཁ་ཐུག་ནས་ཁྱེད་རང་ཚོ་གི་སྟོན་པའི་སྐུ་པར་དེ་ལ་ཡག་པོ་ཅིག་མཇལ། དེ་ནང་ནས་ཀྱང་གཙོ་བོ་ཞལ་རས་དེ་ཡག་པོ་ཅིག་མཇལ་ནས་རང་གི་མདུན་ལ་ཡ་སྟོན་པ་བཅོམ་ལྡན་འདས་ད་ལྟ་མིག་གིས་སྐུ་པར་མཇལ་བ་ནང་བཞིན་ཅིག་མདུན་ལ་ཡ་མངོན་སུམ་ཁྲ་ལམ་མེ་བཞུགས་ཡོད་བསམ་པ་ཅིག་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་རང་ལ་ཡ་བརྩེ་བས་ཕར་གཟིགས་བྱས་བཞུགས་ཡོད་བསམ་པ་གནང་ཤོག་ཨ། ད་དེ་ནས་བཅོམ་ལྡན་འདས་ཀྱིས་དེ་ནི་སོ་སོ་ལ་ཡ་དཔེ་ཧ་ཅང་གི་བརྩེ་བའི་ཐོག་ནས་འདི་ལྟར་གསུངས་བྱུང་བསམ་པ་བྱས། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། བྱས་ནས་གསུངས་སོང་བསམ་པ་བྱས། དང་པོ་ཨ་ལས་ཚིག་ཁོ་རང་དྲན་གསོ་བཏང་། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། ད་དེའི་ནང་ནས་ད་ལྟ་འཁོར་བའི་ཉེས་དམིགས་བསམ་བློ་བཏང་ཡ་དེ་སྡུག་བསྔལ་དང་ཀུན་འབྱུང་གཉིས་རེད། ད་སྡུག་བསྔལ་དང་ཀུན་འབྱུང་གི་སྐོར་ལ་ཨ་ནི་བཅོམ་ལྡན་འདས་ཀྱིས་ད་ཁྱེད་རང་གི་ཨ་ནི་སྲིད་པ་འཁོར་ལོའི་གི་རི་མོ་ནང་ལ་ཡོད་པ་ནང་བཞིན་བྱས་བྱས་ཨ་ནི་རྟེན་འབྲེལ་ཡན་ལག་12ཀྱི་ཐོག་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཨ་ནི་བསམ་བློ་གཏོང་ཤོག་གསུངས་སོང་བསམ་པ་བྱས། དེ་གསུངས་སོང་བསམ་པ་དང་མཉམ་དུ་ཨ་ནི་རང་གི་ངོས་ནས་སྲིད་པ་འཁོར་ལོ་རི་མོ་དེ་ཡག་པོ་ཅིག་མིག་གིས་བལྟས། ཨ་ནི་མདུན་ལ་ཡ་སོ་སོའི་ངོས་ནས་སྲིད་པ་འཁོར་ལོའི་རི་མོ་དེ་ཅིག་གིས་དྲན་གསོ་ཞིག་བཏང་། ད་སྲིད་པ་འཁོར་ལོའི་རི་མོ་འདིའི་ནང་ལ་དང་པོ་ཉིད་ལ་རྟེན་འབྲེལ་ཡན་ལག་12གྲངས་ཀ་ཅིག་རྒྱག་གི་ཡིན་ད། རེད་སོང་ང་། ཐོག་མ་མ་རིག་པ་ཟེར་དེ་གཅིག་བྱས། ད་ཐོག་མ་མ་རིག་པ་ཟེར་ཡ་དེ་གཙོ་བོ་ཆོས་ཐམས་ཅད་རང་ངོས་ནས་ཡོད་པར་འཛིན་པའི་བདག་འཛིན་དེ་རེད། ཐོག་མ་མ་རིག་པ་བྱས། དེ་ནས་གཉིས་པ་འདུ་བྱེད་ཀྱི་ལས་ཟེར་དུས་དེ་གི་ལས་བསགས་ཡས་དེ་བྱས། དེ་ནས་གསུམ་པ་རྣམ་ཤེས་ཟེར་དུས་ལས་གང་དུ་ཡོད་ས་གི་རྣམ་ཤེས་དེ་བྱས། དེ་ནས་བཞི་པ་མིང་གཟུགས་ཟེར་དུས་སྤུ་གུ་སྐྱེས། སྤུ་གུ་ཨ་མའི་ཁོག་པ་ནང་ལ་ཡ་སྤུ་གུ་དང་པོ་ཆགས་དུས་མི་རེད་མི་མ་ཡིན་ཧ་མ་གོ་བ་ཡིན་ན་ཡང་གང་ལྟར་སེམས་ཅན་ཅིག་རེད་ཤག་བསམ་པའི་ཅིག་ཧ་གོ་ཡ་དེ་བར་དུ་བྱས། ལྔ་པ་སྐྱེ་མཆེད་ཟེར་ཡ་དེ་དེ་ནས་མི་ཡིན་ན་མི། དུད་འགྲོ་ཡིན་ན་དུད་འགྲོ། དབྱེ་བ་ཕྱེ་ཐུབ་ཡ་གི་གཟུགས་པོ་ཡོད་པའི་སྐབས་ནས་ལྔ་པ་སྐྱེ་མཆེད། དྲུག་པ་རེག་པ་ཟེར་དུས་ཙམ་པ། དེ་ནི་མིག་ཤེས་དང་ག་ས་དང་ཤེས་པ་དང་ཤེས་པའི་ཡུལ་དེ་ཨ་ནི་རྟེན་འཛོམས་པ་ལ་བརྟེན་ནས་ཨ་ནི་གང་ལྟར་འཕྲད་པའི་གནས་སྐབས་དེ་ལ་རེག་པ་བྱས། ཡུལ་དབང་རྣམ་ཤེས་གསུམ་འཕྲད་པའི་གནས་སྐབས་དེ་ལ་རེག་པ་བྱས། བདུན་པ་ཚོར་བ་ཟེར་དེ་བདེ་བ་སྡུག་བསྔལ་ཨ་ནི་བཏང་སྙོམས་ཀྱི་ཚོར་བ་ཟག་བཅས་ཀྱི་ཚོར་བ་མྱོང་ཡ་དེ་བྱས། བརྒྱད་པ་སྲེད་པ་ཟེར་ཡ་དེ་འདོད་ཆགས་ཆེ་བའི་འདོད་ཆགས་ཆུང་བའི་སྐབས་དེ་བྱས། བརྒྱད་པ་ལེན་པ་ཟེར་ཡ་དེ་འདོད་ཆགས་ཆེ་བའི་སྐབས་བྱས། ཨ་ནི་སྲེད་པ་བརྒྱད་པ་སྲེད་པ་དགུ་པ་ལེན་པ། 10་པ་སྲིད་པ་ཟེར་ཡ་དེ་ད་གིན་གཉིས་པ་འདུ་བྱེད་ཀྱི་ལས་ཀྱི་ནུས་པ་ཤུགས་ཆེན་པོ་ཆགས་པའི་སྐབས་ལ་བྱས། དེ་ནས་11་པ་སྐྱེ་བ་ཟེར་ཡ་དེ་ཨ་མའི་ཁོག་པའི་ནང་དུ་བར་དོའི་རྣམ་ཤེས་ཕར་ཞུགས་པ་ནས་བཟུང་སྟེ་འཁོར་བའི་སྐྱེ་བ་ལེན་ཡ་འདི་བྱས། ད་བཞི་པ། དེ་ནས་12་པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ། རྟེན་འབྲེལ་ཡན་ལག་12་འདི་རོབ་ཙམ་ཅིག་ངེས། ད་ད་ལྟ་འདི་ལ་ཡང་བསམ་བློ་ག་རེ་བཏང་དགོས་རེད་ལབ་ན། སོ་སོའི་ངོས་ནས། བཅོམ་ལྡན་འདས་ཀྱིས་སོ་སོ་ལ་ཡ་འོ་ད་སྲིད་པ་འཁོར་ལོ་རི་མོ་འདི་ན་ཡོད་པ་ནང་བཞིན་བྱས་ནས་ཁྱེད་རང་གིས་ཨ་ནི་རྒྱུ་ཀུན་འབྱུང་བདེན་པ་དང་དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པ་ཨ་ནི་བྱུང་སྟངས་འདི་བསམ་བློ་གཏོང་ཤོག་གསུངས་སོང་བསམ། ད་དེ་ལ་བརྟེན་ནས་རྒྱུ་ཀུན་འབྱུང་བདེན་པ་ཟེར་ཡ་ལ་གཙོ་བོ་རྒྱུ་ཡི་རྟེན་འབྲེལ་དྲུག་འདི་ཡོད་བསམ་པ་བྱས། རྒྱུ་ཡི་རྟེན་འབྲེལ་དྲུག་རེད་བ། ད་རྒྱུ་ཡི་རྟེན་འབྲེལ་དྲུག་འདི་ག་རེ་རེད་གསུངས་ཟེར་ན། ཐོག་མ་མ་རིག་པ་དེ་གཅིག་བྱས། གཉིས་པ་འདུ་བྱེད་ཀྱི་ལས་དེ་གཉིས་བྱས། དེ་ནས་གསུམ་པ་རྣམ་ཤེས་ཟེར་ཡ་གི་དང་པོ་གཉིས་པ་གསུམ་པ་གསུམ་བྱས། ད་རྣམ་ཤེས་ཀྱི་སྟེང་དུ་ཡོད་པའི་གཉིས་པ་འདུ་བྱེད་ཀྱི་ལས་དེ་ཤུགས་ཆེ་རུ་ཡར་བཏང་མཁན་དེ་འདོད་ཆགས་ཀྱིས་བཏང་དགོས་པ་ཡིན་དུས་བརྒྱད་པ་སྲེད་པ། དེ་འདོད་ཆགས་ཤུགས་ཆེ་བ་དེ་ལ་དགུ་པ་ལེན་པ་བྱས། བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀྱི་འདོད་ཆགས་ཀྱི་ཤུགས་རྐྱེན་གྱིས་ད་གིན་གསུམ་པ་རྣམ་ཤེས་ཀྱི་སྟེང་དུ་ཡོད་པའི་གཉིས་པ་འདུ་བྱེད་ཀྱི་ལས་དེ་གསོས་བཏབ་ཡོང་དུས་དེ་ནི་10་པ་སྲིད་པ་ཟེར་ཡ་གི་ཨ་ནི་ལས་ནུས་པ་མཐུ་ཆེན་དེ་ཆགས་ཡོང་དུས་10་པ་སྲིད་པ། འོ་འདི་དྲུག་ལ་རྒྱུ་ཡི་རྟེན་འབྲེལ་དྲུག་རྒྱུ་ཡི་རྟེན་འབྲེལ་དྲུག་འོ་ད་རྒྱུ་ཡི་རྟེན་འབྲེལ་དྲུག་དེ་དེ་རེད། ད་དེའི་ནང་ལོགས་ལ་ཨ་ནི་མ་རིག་པ། དང་པོ་མ་རིག་པ་བྱས། བརྒྱད་པ་སྲེད་པ། དགུ་པ་ལེན་པ། དེ་གས་དེ། དེ་ནི་ཉོན་མོངས་ཡིན་ཙང་ཉོན་མོངས་པའི་ཀུན་འབྱུང་། དེ་ནས་གཉིས་པ་འདུ་བྱེད་ཀྱི་ལས་དང་10་པ་སྲིད་པ་གཉིས་དེ་ལས་ཀྱི་ནུས་པ་ཡིན་ཙང་ཨ་ནི་ལས་ཀྱི་ཀུན་འབྱུང་འདུག་བྱས་ནས། འོ་ད་བཅོམ་ལྡན་འདས་ཀྱིས་ཀུན་འབྱུང་བདེན་པ་ཟེར་དེ་ཨ་ནི་རྒྱུའི་རྟེན་འབྲེལ་དྲུག་དེ་རེད་འདུག་བ་ཟེར་ནས་དེའི་བསམ་བློ་གཅིག་བཏང་། ད་དེ་ནས་རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཡོང་གི་རེད་ཟེར་ཡ་གི་སྡུག་བསྔལ་བདེན་པ་དེ་འབྲས་བུའི་རྟེན་འབྲེལ་དྲུག་ད་འབྲས་བུའི་རྟེན་འབྲེལ་དྲུག་དེ་བསམ་བློ་བཏང་ཡོང་དུས། ད་གིན་10་པ་སྲིད་པའི་གི་ལས་ཤུགས་ཆེན་པོ་གཅིག་ཆགས་ཡོང་དུས་ད་ལས་དེ་ལ་བརྟེན་ནས་ད་ནི་11་པ་འཁོར་བའི་སྐྱེ་བ་ལེན་དགོས་རེད་བ། དེ་ཡིན་དུས་འཁོར་བའི་སྐྱེ་བ་དེ་ག་རེ་རེད་ཟེར་ན། འོ། དེ་ནི་འབྲས་བུའི་རྟེན་འབྲེལ་དྲུག་གི་ནང་གི་དང་པོ་བྱས། ད་འཁོར་བའི་སྐྱེ་བ་ལེན་ཡོང་དུས་ལས་ཉོན་གྱི་གཞན་དབང་ཅན་གྱི་གཟུགས་པོ་གཅིག་དང་སེམས་གཅིག་ཡོད་རེད། དེ་ཡང་ཨ་ནི་འཁོར་བའི་སྐྱེ་བ་དང་འབྲེལ་བའི་ལུས་སེམས་རེད། རེད་བ། བྱས་ཙང་འོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བྱས། སྡུག་བསྔལ་བདེན་པའི་ནང་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་རེད་སོང་ཨ། ད་11་པའི་སྐྱེ་བ་འདི་ལེན་ཚར་བའི་གཞུག་གུ་དེ་ལ། ད་མ་ཁོག་པའི་ནང་ལོགས་ལ་གཟུགས་པོ་འདྲ་བོ་ཅིག་ཆགས་ཡ་ཡོད་རེད་བ། སྐྱེ་བ་སྔ་མའི་གི་རྣམ་ཤེས་དེ་ཕ་མ་གཉིས་ཀྱི་ཁུ་ཁྲག་འདུས་པའི་ནང་ལ་ཡ་སྐྱེ་བ་ལེན་དུས་11་པ་སྐྱེ་བ་བྱས། ད་འདི་ཞུ་ཚར་དུས་ཨ་ནི་གཟུགས་པོ་ཆགས་འགྲོ་ཡ་ཅིག་གི་གནས་སྐབས་ཡོད་རེད་བ། མི་དང་དུད་འགྲོ་གི་དབྱེ་བ་ཕྱེ་མ་ཐུབ་ན་ཡང་སྤྱིར་བཏང་གི་སེམས་ཅན་ཅིག་གི་གཟུགས་པོ་ཆགས་འདུག་ཟེར་ཅིག་ཕུང་པོ་ལྔ་ཅིག་གྲུབ་པའི་ཡོད་རེད་བ། འོ་དེ་ལ་ད་གང་ལྟར་ལུས་དང་སེམས་གྲུབ་པའི་ཡོད་རེད། འོ་དེ་ལ་བཞི་པ་མིང་གཟུགས་བྱས། ད་དེ་འདྲའི་དེ་ཡང་ཤུགས་ཆེ་རུ་བྱས་ནས་ད་མི་ཡིན་ན་མི། བུ་ཡིན་ན་བུ། བུ་མོ་ཡིན་ན་བུ་མོ། ག་རེ་ཡིན་ན་གཏན་འཁེལ་བ་ཆགས་ཡག་གི་ལུས་དང་སེམས་ཕུང་པོ་ལྔ་ཅིག་འདུག་བ། དེ་ལ་ལྔ་པ་སྐྱེ་མཆེད་བྱས། ད་དེ་འདྲའི་གི་ལྔ་པ་སྐྱེ་མཆེད་འདི་གི་སྐབས་ལ་ཡུལ་དབང་རྣམ་ཤེས་གསུམ་གྱི་བྱ་བ་བྱེད་ཐུབ་ཡ་ཅིག་ཆགས་ཡོང་དུས་ཨ་ནི་དྲུག་པ་རེག་པ་བྱས། ཡུལ་དབང་རྣམ་ཤེས་གསུམ་གྱི་བྱ་བ་བྱེད་པའི་ཆགས་ཡོང་དུས་ཨ་ནི་ཚོར་བ་བདེ་བ་སྡུག་བསྔལ་བཏང་སྙོམས་ཅི་རིགས་ཅིག་མྱོང་དགོས་པ་རེད། དེ་ཚོར་བ་དེ་མྱོང་ཡ་དེ་འགོ་ཅིག་བཙུགས་ནས་ཡོང་དུས་བདུན་པ་ཚོར་བ་བྱས། ད་ཚོར་བ་དེ་མྱོང་གིན་མྱོང་གིན་མྱོང་གིན་བྱས་ནས་བྱིས་པ། དེ་ནས་གཞོན་ནུ། དེ་ནས་དར་མ། ཨ་ནི་རྒས་ཤིང་འཁོགས་པ་ཆགས། དེ་ནས་ཤི་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་12པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་བྱས་ནས། ད་ཡ་འབྲས་བུའི་རྟེན་འབྲེལ་དྲུག་དེ་ཡང་བསྐྱར་ལབ་པ་ཡིན་ན་ག་རེ་རེད་འདུག་དང་པོ་11པ་སྐྱེ་བ་འཁོར་བ་ལ་སྐྱེ་བ་ལེན། དེ་ནས་གཟུགས་པོ་ཆགས་འགྲོ་ཡ་དེ་བཞི་པ་མིང་གཟུགས། གཟུགས་པོ་འདི་ཡང་ནི་མི་ཡིན་ན་མི་ཡིན་པ་དེ་འདྲའི་ཧ་གོ་ཡ་དེ་ལྔ་པ་སྐྱེ་མཆེད། ད་དེ་འདྲས་དེ་ལ་གནས་སྐབས་ལ་ཡུལ་དབང་རྣམ་ཤེས་སུ་འདུས་ནས་ཨ་ནི་ཅིག་འཕྲད་ཡོང་གི་ཡོད་ཙང་རེག་པ། ད་རེག་པ་དེ་གི་རྐྱེན་བྱས་ནས་ཚོར་བ་བདེ་སྡུག་མྱོང་གི་ཡོད་ཙང་བདུན་པ་ཚོར་བ། ད་བདུན་པ་ཚོར་བ་མྱོང་གིན་མྱོང་གིན་མྱོང་གིན་བྱས་ནས་བྱིས་པ་གཞོན་ནུ་དར་མ་རྒས་ཤིང་འཁོགས་པ་ཆགས་ནས་ཐ་མ་ཤི་འགྲོ་གི་ཡོད་ཙང་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ། ད་འདི་དྲུག་དེ་ལ་འབྲས་བུའི་རྟེན་འབྲེལ་དྲུག་ད་འདི་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་བདེན་པ་ལ་བརྟེན་ནས་སྡུག་བསྔལ་བྱུང་ཟེར་སྡུག་བསྔལ་དེ་འབྲས་བུའི་རྟེན་འབྲེལ་དྲུག་དེ་རེད་འདུག་བསམ་པ་ཅིག་བྱས། ད་འདི་ནང་ལོགས་ལ་ཡ་ཨ་ནི། ད་ལྟ་11པ་སྐྱེ་བ་དེ་དང་བཞི་པ་མིང་གཟུགས་ལྔ་པ་སྐྱེ་མཆེད་གསུམ་ཀ་ག་རེ་རེད་ལབ་ན། དེ་རེད་ག་རེ་ཟ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བྱས། འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་བྱས། ད་ཚོར་བ་དེ་ལ་གསུམ་ཡོད་རེད། ཟག་བཅས་ཀྱི་ཚོར་བ་སྡུག་བསྔལ་ཅིག་ཡོད་རེད། དེ་སྡུག་བསྔལ་གྱི་སྡུག་བསྔལ་བྱས། དེ་མཉམ་དུ་སྐྱེ་བ་རྒ་བ་ན་བ་འཆི་བ་གི་ཚོར་བ་ཡོད་རེད་དེ་བྱས། དེ་ནས་ཡང་སྐབས་རེ་སྐབས་རེ་འདོད་ཆགས་ཀྱི་དབང་དུ་སོང་ནས་ཨ་ནི་གཅིག་དང་འདོད་ཡོན་ལྔ་ལ་ཆགས་ནས་ཚོར་བ་བདེ་བ་ཅུང་ཟད་ཅུང་ཟད་སྐྱེ་དེ་ཚོ་བྲལ་ཏེ་འགྱུར་བའི་སྡུག་བསྔལ་བྱས། འོ་ད་དེ་འདྲའི་གི་བདུན་པ་ཚོར་བ་ལབ་ཡ་དེ་ལ་གསུམ། ཟག་བཅས་ཀྱི་ཚོར་བ། བདེ་བ། སྡུག་བསྔལ། བཏང་སྙོམས་གསུམ། དེ་འདྲའི་གི་ཚོར་བ་གསུམ་མྱོང་གིན་མྱོང་གིན་བྱིས་པ་གཞོན་ནུ་དར་མ་རྒས་ཤིང་འཁོགས་པ་བྱས་ནས་ཐ་མ་ཤི་འགྲོ་དུས་ཡང་ཤི་དུས་འཆི་བའི་སྡུག་བསྔལ་དྲག་པོ་གཅིག་གིས་ནོན་ཡོང་དུས་དེ་ཡང་སྡུག་བསྔལ་གྱི་སྡུག་བསྔལ་འདུག་བྱས་ནས་ཡ། འབྲས་བུའི་རྟེན་འབྲེལ་དྲུག་འདི་གི་ནང་ལ་སྡུག་བསྔལ་གསུམ་དེ་འདྲ་དེ་འདྲ་འདུག་ཟེར་ནས་ཧ་གོ་བ་བྱེད། བྱས་ཙང་ད་དེ་ནས་ཐ་མ་དེ་ལ་ཨ་ཙི། བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན། རྟེན་འབྲེལ་ཡན་ལག་12ཀྱི་ཐོག་ནས་ང་ཚོ་འདུག་འཁོར་བ་ལ་འཁོར་ནས་འགྲོ་བསྡད་འདུག་བ། དེ་འདྲའི་གི་འཁོར་བ་ལ་འཁོར་བའི་སྐབས་ལ་སྡུག་བསྔལ་འདི་འདྲ་འདི་འདྲ་འདི་འདྲ་སྡུག་བསྔལ་གསུམ། སྡུག་བསྔལ་དྲུག་དེ་འདྲ་དེ་འདྲ་དེ་འདྲ་མྱོང་འདུག་བ། ད་བཅོམ་ལྡན་འདས་ཀྱིས་དེ་འདྲ་ཞིག་ཡོད་རེད་གསུངས་རེད་དེ་ང་ཚོ་དོ་སྣང་ཁྱོན་ནས་མ་སྤྲད་རེད། དངོས་གནས་དྲང་གནས་དོ་སྣང་སྤྲད་ནས་ཡག་པོ་ཅིག་སེམས་བསྒྲིམས་ནས་སྒོམ་རྒྱག་དུས་དེ་དངོས་གནས་རེད་འདུག་བསམ། དེ་ནས་སེམས་ཀྱི་ནང་ལ་ཡང་ཨ་ཙི། ཁམས་གསུམ་འཁོར་བ་ལ་སྐྱེ་བ་ལེན་པ་དེ་འགྲིག་མི་འདུག་ད་འཁོར་བ་འདི་ལས་ངས་ཐར་པ་ཅིག་བྱེད་དགོས་ཀྱི་འདུག་བསམ་ན་ད་འཁོར་བའི་ཉེས་དམིགས་མཐོང་རེད། འགྲིག་སོང་བ། ཨོ་ད་དུས་ཚོད་ཟིན་ཤག་ཨ་ལེ་སྔོན་ལ་ཡ་ད་ལྟ་རོབ་ཙམ་ཅིག་འདུག་སེ་བྱས་ནས་བསམ་བཏང་ནས་ཤེས་སོང་བ་འདུག་ཟིན་ད། ད་ང་ཚོ་གཞུག་གུ་ཡང་བསྐྱར་དགོས་མེད་ཡིན། ད་ནང་ལ་བསྡད་བཞག་ན།